This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་10དང་། ཕྱི་ལོ་2023ལོའི་ཟླ་བ་ལྔ་པའི་ཚེས་30། རེས་གཟའ་མིག་དམར་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་། 1951ལོའི་ཟླ་བ་ལྔ་པའི་ཚེས་23ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ། བཙན་དབང་འོག་བཞག་པའི་དོན་ཚན་17གྱི་ཆིངས་ཡིག་ཟེར་བ་འདིའི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་། འབྲེལ་ཡོད་ཀྱི་གནས་ཚུལ་ཁག་ངོ་སྤྲོད་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུ་ནས། ཆབ་མདོའི་དམག་གི་མཇུག་འབྲས་དང་བོད་རྒྱ་ཕན་ཚུན་ལ་པེ་ཅིང་ལ་ཨ་ནི་བཀའ་མོལ་ཞུ་ཡ་དང་། འདིའི་ཨ་ནི་སྔོན་འགྲོའི་གནས་ཚུལ་རེད། ད་ག་ནང་བཞིན་ད་དོན་ཚན་17ཟེར་ཡག་གི་ཆིངས་ཡིག་འདི་དངོས་སུ་བཞག་ཡོད་དུས། ཨ་ནི་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ང་ཚོས་ཡང་ལེ་ཚན་ནང་ལོགས་ལ་གནས་ཚུལ་ཁག་ཞིབ་ཕྲ་ཅིག་ངོ་སྤྲོད་ཞུ་གི་ཡིན་ལ། ང་ཚོའི་ལེ་ཚན་ནང་ལོགས་ལ་ཡང་སྔར་རྒྱུན་གཞིར་བཟུང་བྱས་རྗེས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཡོད། སྟོབས་ལགས་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། སྒྲོལ་དཀར་ལགས། ལགས། སྟོབས་ལགས། ད་ཆབ་མདོའི་བཙན་འཛུལ་གྱི་དམག་འཐབ་འདི་ཕམ་ཉེས་ཆེན་པོ་ཅིག་བྱུང་པའི་རྗེས་ལ། ཨ་ནི་བཀའ་ཤག་གི་ཐག་གཅོད་འདི་སྐུ་ཚབ་ཚོགས་པ་མངགས་གཏོང་གནང་ཡ་འདི་ཆགས་ཀྱི་ཡོད་རེད་པས། ཡང་འདིའི་གོང་ལ་སྐུ་ཚབ་ཚོགས་པ་ཨ་ནི་རྒྱ་གར་ལ་མངགས་གཏོང་གནང་ཡོད་རེད་ལ། ཁོང་རྣམ་པས་ཡང་རྒྱ་གར་ལ་བཞུགས་པའི་སྐབས་ལ་ད་མཉམ་འབྲེལ་རྒྱལ་ཚོགས་ལ་སྙན་སེང་ཞུས་གནང་ཡ་ཡིན་ནའི་རེད། ཡང་རྒྱ་གར་གཞུང་ལ་འབྲེལ་བ་གནང་ཡ་ད་དེ་འདྲ་ཅིག་གནང་ཡོད་ལ། ཨ་ནི་དེ་མིན་ཡང་རྒྱ་གར་ལ་ཕེབས་མཁན་སྐུ་ཚབ་ཚོས་ག་རེ་གནང་ཡོད་ན། སྐབས་དེ་དུས་བཀའ་ཤག་གིས་ད་ཐད་ཀར་རྒྱ་ནག་དང་བཀའ་མོལ་གནང་ཡག་གི་སྐུ་ཚབ་ཚོགས་པ་བཏང་གནང་དེ་གཅིག་གི་ཐོག་མའི་དགོངས་པ་དེ་ཆབ་མདོ་བར་དུ་བཏང་གནང་ཡ་ད་དེ་འདྲ་ཅིག་ཆགས་གནང་གི་ཡོད་རེད། སྐབས་དེ་དུས་ཀྱི་ད་དོན་ཚན་17གྱི་ཆིངས་ཡིག་དེ་མ་བྱུང་གོང་གི་ཨ་ནི་གནས་སྟངས་དེ་ག་འདྲ་ཅིག་རེད། ལགས་འོ། སྒྲོལ་དཀར་ལགས། ད་དེ་འདྲ་དོན་ཚན་17མ་བྱུང་གོང་གི་ང་ཚོའི་གནས་སྟངས་ལོ་དེ་སྙིང་བསྡུས་མདོར་བསྡུས་ལོ་ཅིག་ཞུས་པ་ཡིན་ན། ད་ཆབ་མདོ་ལ་རྒྱ་ནག་དམར་ཤོག་གིས་དྲག་པོའི་གི་བཙན་འཛུལ་བྱས་རྗེས། ད་ཆབ་མདོ་ཤོར་རྗེས་བཀའ་བློན་ང་ཕོད་དང་ཨ་ནི་ཁོང་རང་གི་འོག་ལ་ཡོད་པའི་རིམ་བཞི་ལས་བྱ་དང་བཅས་པ་ཚང་མ་ལོ་ད་དོ་དམ་གྱི་འོག་ལ་ཆགས་བསྡད་ཡོད་རེད་བ། དེ་འདྲས་ཆགས་བསྡད་པའི་དུས་རིམ་འདི་ཡི་ནང་ལ་ད་རྒྱལ་བ་སྐུ་ཕྲེང་14པ་ལ་དགུང་ལོ་16ལས་སོན་མེད་པ་ཡིན་ན་ཡང་། ད་ལུགས་གཉིས་ཀྱི་ཆབ་སྲིད་ཐུགས་འགན་བཞེས་རོགས་གནང་ཟེར། རྒྱལ་བ་རིན་པོ་ཆེ་ཡ་ག་ཟེར་ན་ཆོས་སྲིད་གཉིས་ཀྱི་སྐུ་དབང་བདག་གིར་བཞེས་ཀྱི་གསོལ་འདེབས་ཞུ་ཡས་ཀྱི་གནས་ཚུལ་དེ་བྱུང་རེད་བ། ད་དེ་བྱུང་བ་དང་མཉམ་དུ་རྒྱལ་བ་རིན་པོ་ཆེ་གི་ངོས་ནས་བོད་དང་རྒྱ་ནག་གཉིས་ཀྱི་བར་ལ་ཞི་འགྲིག་ཐོག་ནས་ཞི་བའི་ཐོག་ནས་ཐག་གཅོད་བྱེད་ཡས་དང་གྲོས་བསྡུར་བྱེད་ཡས་དང་སྐད་ཆ་བྱེད་ཡས་ཀྱི་དགོངས་པ་ལོ་ཅིག་དེ་འདྲ་ཞིག་བཞེས་གནང་བྱས། རྩ་འཕྲིན་ཡང་མ་ཅིག་མའོ་ཀྲུའུ་ཞི་ལ་ཅིག་ང་ཆུང་དུས་སྐབས་སུ་ད་བོད་དང་རྒྱ་ནག་གཉིས་བར་ལ་ཅིག་གནས་ཚུལ་མང་པོ་བྱུང་རེད། ད་དེ་འདྲ་ཆབ་སྲིད་ཀྱི་འགན་ཚང་མ་ངས་ཀྱིས་ཨ་ནི་བྱེད་ཀྱི་ཡོད། དེ་བྱེད་དུས་སྐབས་སུ་ང་ཚོ་གནས་ཚུལ་ག་རེ་ཡིན་ན་ཨ་ནི་ཞི་བའི་གི་གྲོས་མོལ་ཐོག་ནས་ཅིག་འགྲིག་ཐབས་བྱེད་ཀྱི་ཐོག་ལ་ང་ཚོས་འབད་བརྩོན་ཞུ་དགོས་ཡོད་ཞེས་དེ་འདྲས་ཀྱི་ཅིག་ད་ཕྱག་བྲིས་ལོ་ཅིག་མར་གནང་རེད་བ། མཉམ་དུ་དུས་སྐབས་དེའི་སྐབས་སུ་ད་ཆབ་མདོ་ནས་ཡར་ལྷ་ས་ལ་ག་དུས་ད་དམར་ཤོག་གི་དམག་དཔོན་ད་གཙོ་ཆེ་ཤོས་དེ་ལྷོ་ནུབ་ཅུས་ཀྱི་དམག་མི་བྱས། དེའི་ནང་ནས་དམག་སྡེ་ཨང་18པ་ལབ་མཁན་དེ་བྱས། དེའི་ནང་གི་འགོ་གཙོ་དེ་སྔོན་ཐོན་པ་ཟེར་ན་འདྲ། སྔོན་ལ་ཡར་ཡོང་མཁན་ལོ་དེ་ཝང་འཆི་མེད་དང་ཨ་ལོ་པུ་ཀྲང་ཟེར་མཁན་བཟོ་འདྲ་དང་དེ་ཚོའི་གྲས་ཅིག་འདུག་བ། ཕུན་ཚོགས་དབང་རྒྱལ་དང་། བྱས་ཙང་ད་ཁོ་ཚོའི་གྲས་ཆབ་མདོ་སླེབས་རྗེས་ང་ཚོས་ཆབ་མདོ་བཀའ་ཤག་འཛིན་བཟུང་བྱས་ཚར་རེད་འདུག་ད་མ་ནི་ཡ་ཆབ་མདོ་ནས་ལྷ་ས་བར་དུ་ཁོ་ཚོ་ག་འདྲས་སེ་ཡོང་གི་རེད། ག་དུས་ཡོང་གི་རེད། ཛ་དྲག་ལོ་ག་འདྲ་རེད་ཟེར་དེའི་ཐོག་ལ་ལྷ་ས་བཀའ་ཤག་ཞེད་སྣང་ལོ་ཞེ་པོ་ཞིག་འདུག་བ། རྒྱུ་མཚན་ག་རེ་ཟེར་ན་ང་ཚོས་འགྲུལ་བཞུད་དང་དེ་འདྲ་ནང་ད་སྟབས་བདེ་བོ་མེད་པ་སོང་ཙང་ལམ་སང་ལམ་སང་གི་ཕེབས་ཏེ་ཅིག་དེ་ཡོད་མ་རེད་བ། སྔོན་མ་ཆབ་མདོ་ལ་ང་ཚོས་རྟ་མགྲིན་ཅིག་ཡོད་དེ། ད་དེ་ནི་ག་རེ་ཟེར་ན་ད་རྒྱ་མི་གིས་འཛིན་བཟུང་བྱས་རྗེས་ཅིག་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་དུས་སྐབས་སུ་ད་རྒྱལ་བ་རིན་པོ་ཆེ་ལྷ་སར་མུ་མཐུད་བཞུགས་ཡས་དེ་འགན་བཟོད་ལོས་མི་འདུག་ཟེར། བྱས་ཙང་རྒྱལ་བ་རིན་པོ་ཆེ་གནས་སྐབས་ཅིག་ག་འདུག་ག་ཟེར་ན་རྒྱ་གར་དང་ཉེ་བའི་གི་ས་ཁུལ་ཅིག་ལ་གསང་བྱོལ་ཅིག་གནང་ཕྱོགས་གཡོལ་ཅིག་གནང་ཡས་དེ་གལ་ཆེ་བོ་ལ་དགོངས་ཅིག་རྒྱལ་བ་རིན་པོ་ཆེ་དང་ནི་བཀའ་ཤག་ག་ལ་གང་འཚམ་ཅིག་དང་ཡོངས་འཛིན་དང་ལྷན་རྒྱས་ཚང་མ་ལོ་གྲོ་མོར་བཞུགས་བསྡད་ཡོད་རེད་བ། ད་ཕ་ཡི་སྲིད་ཚབ་གཉིས་བཞག་ཡོད། བློ་བཟང་བཀྲ་ཤིས་དང་ནི་ཀླུ་ཁང་བ་གཉིས་བཞག་ཡོད་རེད་བ། བྱས་ཙང་ང་ཚོའི་དུས་སྐབས་དེའི་སྐབས་སུ་ཆབ་མདོ་ལ་བཀའ་བློན་གཅིག་བྱས། ལྷ་ས་ལ་སྲིད་ཚབ་གཉིས་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་དང་བཀའ་ཤག་ག་ལ་གང་འཚམ་ཅིག་གྲོ་མོ་ལ་བཞུགས་བྱས་དེ་འདྲས་ཀྱི་གནས་ཚུལ་ལ་ཞུ་བ་རེད། གྲོ་མོ་ལ་ཡོད་རྒྱུ་བཀའ་ཤག་གི་ངོས་ནས་ཨ་ནི་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་ཡ་དང་དེ་ག་ནང་བཞིན་ཨ་མི་རི་ཀ་དང་དེ་ཚོ་ལ་ཅིག་ཕར་གང་ཅི་མདོར་བསྡུས་ནས་བཤད་ན་རྒྱལ་བ་རིན་པོ་ཆེ་ད་བོད་ལ་མ་བཞུགས་གནས་སྐབས་ཤིག་ཕར་ཕེབས་དགོས་ཀྱི་ཐུགས་འདུན་གནང་མཁན་ག་ལ་གང་འཚམ་ཅིག་ཡོད་རེད། ད་དེའི་ནང་ལ་དཔེ་བྱས་ན་ཞྭ་སྒབ་པ་དང་ཟུར་ཁང་དང་ཁྲི་བྱང་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་ཅིག་རྒྱ་གར་ལ་ཕར་ཕེབས་བྱས་ཨ་ནི་རྒྱ་དང་བོད་གཉིས་ཀྱི་བར་གྱི་གནས་ཚུལ་དེ་ཐག་གཅོད་བྱེད་ཡས་དང་ཨ་ནི་དེ་བར་དུ་ཅིག་ཕེབས་མ་དགོས་པའི་གི་ཆེད་ཀྱི་གནས་སྟངས་ཀྱི་དགོངས་པ་བཞེས་མཁན་ལུགས་གཅིག་ཡོད་རེད། ད་མ་ནི་ཡས་ཀྱི་ང་ཕོད་ཀྱི་ཨ་ནི་ད་ང་ཕོད་ལ་སྐབས་དུས་རྒྱ་མི་རང་གིས་ཡང་ཅིག་གྲོས་བསྡུར་བྱེད་དགོས་ཀྱི་གླེང་སློང་ལུགས་ཅིག་བྱས་ཅིག་ཡ་བོད་གཞུང་ལ་ཡ་བརྒྱུད་སྐུར་བྱེད་དགོས་ཀྱི་ཁོ་ཚོས་ཀྱི་ཅིག་བཀའ་ལུགས་ཅིག་བཏང་གི་ཡོད་རེད། དེ་ག་ནང་བཞིན་གྱི་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་རང་ཡང་ཐོག་མ་བྱས་ན་ཞི་བའི་གི་འགྲིག་འཇགས་ལུགས་བྱེད་ཀྱི་གནས་སྟངས་ཅིག་བྱེད་དགོས་རེད། ད་མཉམ་འབྲེལ་རྒྱལ་ཚོགས་ཟེར་ན་འདྲ་རྒྱལ་སྤྱིའི་ཐོག་ནས་དུས་སྐབས་དེའི་སྐབས་སུ་བོད་ལ་བདག་སྤྲོད་ལུགས་བྱེད་མཁན་ཅིག་ཡོད་མ་རེད། ད་སུ་སླེབས་རེད་ཟེར་ན་གསར་པ་དེ་ཨ་མི་རི་ཀས་ཀྱི་ཏོག་ཙམ་དོ་སྣང་ལུགས་བྱས་རེད། ཨ་མི་རི་ཀས་དོ་སྣང་བྱས་རྗེས་ཡིན་ན་ཨ་མི་རི་ཀས་ཀྱི་དོ་སྣང་བྱེད་དུས་སྐབས་སུ་ཨ་མི་རི་ཀས་རྒྱ་གར་ལ་ཅིག་མཉམ་འབྲེལ་གྱི་རོགས་པ་བྱེད་ཀྱི་ཅིག་གྲོས་འགོ་ལུགས་ཅིག་བཏོན་འདུག་སྟེ། ཡིན་ན་ལ་རྒྱ་གར་གྱི་སྐབས་དེ་དུས་ཁས་ལེན་བྱས་མི་འདུག་རྒྱ་གར་གྱིས་ཁས་ལེན་བྱས་མི་འདུག་གི་ཨ་མི་རི་ཀའི་རོགས་སྐྱོར་དེ་བོད་ལ་སླེབས་པས་དེ་ལ་དཀའ་ལས་ཞེ་པོ་ཞིག་འདུག་བ། ག་རེ་ཟེར་ན་ཁོ་རྒྱ་གར་ས་ཐོག་བརྒྱུད་ཅིག་ཡོང་ཡས་དང་རྒྱ་གར་གྱིས་ཁས་ལེན་ལུགས་བྱས་པ་ན་རྒྱ་གར་ས་ཐོག་བརྒྱུད་ཅིག་ཡོང་ཡས་དང་ཨ་ནི་ཅིག་ག་རེ་ཡིན་ན་ཅིག་རོགས་པ་ལུགས་བྱེད་ཐུབ་ཀྱི་རེད་བ། བྱས་ཙང་དེ་འདྲས་ཡིན་དུས་སྐབས་སུ་ད་ང་ཚོའི་གནས་ཚུལ་དེ་དཔེ་དཀའ་ངལ་ཆེ་པོ་ཅིག་ནང་ལ་ཆགས་བསྡད་ཡོད་རེད། ཆགས་བསྡད་ཡོད་དུས་སྐབས་སུ་ད་མ་ནི་ཡས་ཀྱི་ང་ཕོད་ཀྱི་ལྷ་ས་ལ་ཡ་སྐུ་ཚབ་བཏང་ཅིག་ད་གཙོ་ཆེ་ཤོས་དེ་ཁོ་ཚོས་ཀྱི་ཕུན་ཚོགས་དབང་རྒྱལ་དང་ཨ་ལོ་པུ་ཏྲ་དང་དེ་ཚོས་ཀྱི་ཇུས་འགོད་ལུགས་ཅིག་རེད། ང་ཕོད་རང་གི་ག་ཟེར་ན་ད་དེ་དགོངས་ཚུལ་ར་མ་རེད། གང་ཅི་ད་གྲོས་བསྡུར་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན་རྒྱ་ནག་དམར་ཤོག་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་བོད་དེ་ཨ་ནི་ཞི་བའི་གི་བཅིངས་འགྲོལ་བཏང་ཡིན་ཟེར་སྐད་ཆ་ཞིག་དགོས་ཀྱི་རེད། ཞི་བའི་བཅིངས་འགྲོལ་བཏང་ཡིན་ལབ་མཁན་དེ་དགོས་དུས་སྐབས་སུ་ཨ་ནི་གྲོས་བསྡུར་བྱས་རྗེས་ནི་བོད་ལ་ནི་རྒྱ་མི་ཡོང་བ་ན་ནི་ཁོ་ཞི་བ་ཆགས་ཡས་ཀྱི་རེ་བ་རྒྱག་གི་ཡོད་རེད། འཛམ་བུ་གླིང་ལ་དེ་འདྲས་བཟོ་དགོས་ཡོད་དེ། ཨ་ནི་དེ་བྱེད་དུས་སྐབས་སུ་སྐབས་དེ་དུས་ང་ཕོད་ཀྱི་ངོས་ནས་ལྷ་ས་ལ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་དམ་མེད་ཧ་ཡང་གོ་གི་མི་འདུག་ལྷ་ས་བཀའ་ཤག་ལ་ཡིན་ཟེར་གྱི་ཅིག་ཡི་གེ་ཁོ་རང་བཏང་སྟངས་ལ་དེ་འདྲ་ཞིག་བཏང་གནང་ཡོད་རེད་མ་གཏོགས་མིའི་མིང་སྨོས་དང་རྒྱལ་བ་རིན་པོ་ཆེའི་མཚན་སྨོས་ཀྱི་གནས་སྟངས་ལུགས་ཅིག་མི་འདུག་བྱས་ཙང་འདི་གི་གནས་ཚུལ་གསལ་བོ་ཅིག་ད་གང་ཅི་ཕར་ཚུར་ཅིག་ཡོད་མ་རེད། ད་དེ་ན་ནི་སྲིད་ཚབ་གཉིས་བཞུགས་ཡོད་རེད། བྱས་ཙང་ད་ཐོག་མའི་ཆ་ལས་འདུག་སེ་གནས་སྟངས་དེ་འདྲ་ཅིག་དུམ་བུ་ལུས་གསུམ་ལ་ཆགས་ཡ་དེ་སྐབས་སུ་བོད་ཀྱི་ག་ཟེར་ན་དབང་འཛིན་ལས་ཁུངས་དེ་དུམ་བུ་ལུས་གསུམ་ལ་ཆགས་བསྡད་དུས་སྐབས་སུ་གཅིག་གཅིག་ལ་ཕར་ཚུར་ལན་འཕྲོད་ཐབས་བྱས་ཏེ་དཔེ་དཀའ་ལས་ཁག་འགྲོ་ཤུགས་ཀྱི་ཐོག་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ཨ། དེ་འདྲ་ཡིན་དུས་སྐབས་སུ་ད་སྲིད་ཚབ་གཉིས་ཀྱི་ངོས་ནས་ད་རྒྱ་དང་ང་ཕོད་ཀྱི་མ་ནི་ཡ་སྐད་ཆ་དེ་བཤད་ཡོང་དུས་སྐབས་སུ་སྲིད་ཚབ་གཉིས་ཀྱི་ངོས་ནས་རྒྱ་དང་བོད་གཉིས་ཀྱི་ད་གྲོས་མོལ་བྱེད་ས་དེ་ག་པར་བྱེད་ག་ཟེར་དུས། གལ་སྲིད་ལྷ་ས་ལ་བྱེད་ག་ཤོག་ལབ་ན་ཁོ་ཚོ་མ་ནི་ཡ་ཅིག་ང་ཚོའི་འདོད་པ་དེ་ལ་ལྷ་ས་ལ་བྱེད་ན་ཡག་གི་རེད་ཟེར་གི་བསམ་ཚུལ་གཅིག་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་སོ་སོའི་གི་ས་ཆ་དེ་ལ་སོ་སོ་ཏོག་ཙམ་ཅིག་བློ་ཁོག་དང་ཅིག་བློ་བཤད་ལོ་ཆེ་ཡོད་རེད་བ། རེད་རེད། ཡིན་ན་ཡང་ལྷ་ས་ལ་ཤོག་ལབ་ག་ལ་ཡང་རྒྱ་མི་ཡར་ཡོང་དགོས་རེད་བ། རྒྱ་མི་ཡར་ཡོང་ཡ་དེ་ལ་ང་ཚོས་རྒྱ་མི་ཡར་ཡོང་བ་ཡིན་ན་ད་རྒྱ་མི་ཡར་དང་པོ་གཅིག་སྐུ་ཚབ་ལོ་གཅིག་ཡོང་རྗེས་ཨ་ནི་རྒྱ་མི་དེ་སྐུ་ཚབ་ཀྱི་མཉམ་དུ་ཁ་ཤས་ཡོང་ཨ་ནི་འདུག་སེ་གཏན་འཇགས་བྱས་ཏེ་སྔོན་མ་མན་ཇུ་ཡང་རེད། གོ་མིན་ཏང་ཡི་སྐབས་སུ་ཡང་རེད། འདུག་སེ་ཆགས་བསྡད་རྒྱུ་དེ་ང་ཚོ་ལ་ཉམས་མྱོང་བརྗོད་དུས་སྐབས་སུ་ད་རྒྱ་མི་ཡར་ཡོང་དུ་བཅུག་ཡ་དེ་ཏག་ཏག་ལ་བསྡད་ཀྱི་མི་འདུག་ཟེར། ང་ཚོའི་ངོས་ནས་ཨ་ནི་ཆབ་མདོ་ལ་བྱེད་ཀྱི་ཡིན་ཟེར་ཞིག་སྐབས་དེ་དུས་སྲིད་ཚབ་གཉིས་ཀྱི་ངོས་ནས་ཆབ་མདོ་ལ་བྱེད་ཀྱི་ཡིན་ཟེར་ཞིག་ད་རྒྱ་གར་བརྒྱུད་བྱས་ད་སྔོན་མ་ཞྭ་སྒབ་པ་དང་འབྲེལ་བ་བྱས་རེད། ཕྱིས་ཕྱིས་ལ་ཟུར་ཁང་ཟུར་པ་དབང་ཆེན་ཚེ་བརྟན་དང་དྲུང་ཡིག་ཆེན་མོ་ཐུབ་བསྟན་ཆོས་འཕེལ་ཁོ་རང་ཚོ་བརྒྱུད་བྱས་རྒྱ་ནག་ལ་ཡང་སླར་ཡང་འབྲེལ་བ་ལོ་གཅིག་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་ཞྭ་སྒབ་པའི་གི་འབྲེལ་བ་བྱས་དེ་ད་ཧ་ལམ་ཅིག་ཕེལ་ཕྱིན་པ་ཟེར་ན་འདྲ་འབྲེལ་བ་ཏག་ཏག་འགྲོ་ཐུབ་ཀྱི་མི་འདུག་མདོག་མདོག་གི་བསམ་ཚུལ་ལོ་ཞིག་སླེབས་བསྡད་འདུག་སྐབས་དེ་དུས། བྱས་ཙང་དེ་སླེབས་བསྡད་དུས་སྐབས་སུ་རྗེས་དེ་ལ་ནི་ག་རེ་ཟེར་ན་ཟུར་ཁང་དབང་ཆེན་ཚེ་བརྟན་དང་ཁོ་ཚོ་བརྒྱུད་བྱས་ཅིག་འབྲེལ་བ་ལོ་ཅིག་གནང་གི་ཡོད་རེད། རྒྱ་ནག་ལ་ཞི་འགྲིག་གི་རྣམ་པ་ལ་དང་གྲོས་མོལ་བྱས། བྱས་ཙང་ད་དེ་འདྲས་བྱེད་དུས་སྐབས་སུ་མཐའ་མ་དེ་མ་ནི་རྒྱ་ནག་གི་ངོས་ནས་ད་རྒྱ་གར་བརྒྱུད་བྱས་ཡོང་ཡ་རེད། ཨ་ནི་ང་ཕོད་བརྒྱུད་བྱས་ཡོང་ཡ་རེད། གང་ཅི་ད་གྲོས་བསྡུར་དེ་པེ་ཅིང་རང་ལ་བྱེད་ག་ཡོང་དགོས་ཡོད་ཟེར་གི་ཅིག་དགོས་འདུན་བཏོན་པ་ཟེར་ན་འདྲ། བཀའ་བཏང་བ་ཟེར་ན་ད་དགོས་འདུན་བཏོན་པ་ལབ་དགོས་མ་རེད། ཁོ་ཚོས་ཀྱིས་དེ་འདྲས་བཏོན་རྗེས་ཨ་ནི་ང་ཚོའི་ངོས་ནས་ད་མཐའ་མ་དེ་པེ་ཅིང་རང་ལ་བྱེད་ཡ་ལ་མ་ལྟོས་པའི་གི་གནས་བབ་ལ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་སྐབས་དེ་དུས་ཆབ་མདོ་ལ་བོད་དམག་3500་ཙམ་ཞིག་མི་ཚོ་མི་འདུག་ཨ། ད་དེ་བཞིན་ང་ཚོའི་གྲངས་ཚད་ལོ་ཆ་ཚང་ལ་ཐེབས་ཀྱི་འདུག་ཨ། ཨ་ནི་རྒྱ་མིའི་དམག་མི་ཁྲིད་འདུག་ཨ། བྱས་ཙང་དེ་འདྲ་བྱེད་དུས་སྐབས་སུ་ད་ཕྱོགས་ག་ནས་བལྟས་པ་ཡིན་པ་ཡིན་ན་གང་ཅི་ད་ཆབ་མདོ་ལ་དྲག་གནོན་ཡང་བྱས་རེད། བརླག་ཡ་ཡང་མི་འདུག་ད་དེ་བྱེད་དུས་སྐབས་སུ་ཞི་བ་ཅིག་གི་ཐོག་ནས་འགྲོ་ཡ་དེ་གལ་ལུ་ཆེ་བོ་ཞེ་པོ་ཅིག་ཆགས་བསྡད་དུས་སྐབས་སུ་ད་མཐའ་མ་དེ་ང་ཚོས་ད་ཞི་འགྲིག་ལུ་ཅིག་ཡོང་ཡ་གི་གཙོ་དོན་ལུ་བཟུང་ཅིག་སྐད་ཆ་བྱས་ཅིག་ག་ཟེར་ན་འགྲིག་འཇགས་ཡོང་ཡ་ལུ་དེ་གཙོ་དོན་ལ་བྱས་ཅིག་ཨ་ནི་ཁོ་ཚོའི་གི་དགོས་འདུན་བཏོན་པ་ནང་ལྟར་པེ་ཅིང་ལ་འགྲོ་ཡ་གི་ང་ཚོའི་གི་ཐུགས་ཐག་ལུ་ཆོད་ཅིག་འོ་འདུག་སེ་ག་ཟེར་ན་ཆབ་མདོ་ལ་གྲོས་བསྡུར་ལུ་ཅིག་མ་བྱས་མཐའ་མ་དེ་མ་པེ་ཅིང་ལ་འགྲོ་ཡ་གི་ཐག་གཅོད་ལུ་འོ་དེ་འདྲས་ལུ་གནས་བབ་དེ་འདྲས་བྱུང་ནས་ཐག་གཅོད་ལ་བྱུང་འདུག་ལགས། ལགས་སོ་ལགས་སོ། བྱས་ཙང་ད་ད་ལྟ་གོང་ལ་ང་ཚོ་སྟོབས་ལགས་ཀྱིས་ད་གནས་ཚུལ་འདི་གའི་ཞིབ་ཚགས་པོ་ཞེ་དྲག་ཅིག་གི་ངོ་སྤྲོད་གནང་སོང་། ད་ཡིན་ནའི་དེའི་ཐོག་ལ་ཁ་སྣོན་གྱི་ཚུལ་དུ་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་བཀའ་ཤག་ནས་ད་གྲོས་མོལ་འདི་ཆབ་མདོ་གནང་ཡག་གི་དགོངས་ཚུལ་གསུངས་ཡོད་པ་དང་ཡང་གྲོ་མོ་ནས་ད་རྒྱ་གར་ལ་ཡོད་པའི་རྒྱ་མིའི་གཞུང་ཚབ་དང་བཀའ་མོལ་ཞུ་རྒྱུའི་འདྲས་ཀྱི་ཡང་སྐུ་ཚབ་ཅིག་བཏང་གནང་ཡོད་ལ། དེ་ནས་ད་སྐུ་ཚབ་ཁག་པེ་ཅིང་ལ་ནི་བཏང་གནང་ཡོད་རེད། བྱས་ཙང་འདིའི་སྐོར་ལ་ནི་ངོ་སྤྲོད་གནང་བ་ཅིག་ཡོད། ཆབ་མདོ་ནས་སྙན་ཞུ་ཞུ་མཁན་ཅིག་སླེབས་པ་རེད་པ། ང་ཕོད་མར་སྐུ་ཚབ་ལ་བཏང་ན་ཟེར་འདི་སྲིད་ཚབ་གཉིས་སྐུ་མདུན་ལ་འབྱོར་བ་རེད། སྲིད་ཚབ་གཉིས་ནས་མདོ་སྤྱི་བཀའ་བློན་ང་ཕོད་རྒྱ་བོད་བཀའ་མོལ་གནང་བའི་དབང་ཆ་གནང་ཡོད་ཀྱང་། རྒྱ་དམག་ད་ལྟ་ཡོད་པའི་ས་ལ་ཡོང་རྒྱུ་མེད་པའི་གཞི་རྩར་བཟུང་སྟེ་གྲོས་མོལ་ཆབ་མདོ་རང་ལ་བྱ་དགོས་ཞེས་བཀའ་གནང་ཡོད་རེད་ཟེར་བ། ད་ང་ཚོས་དེང་སང་བཙུགས་ཡག་གཅིག་དེ་བཙུགས་ཀྱི་ཡོད་རེད། མདོ་སྤྱི་ལ་པེ་ཅིན་ལ་འགྲོ་ཡག་བཀའ་གནང་ཡོད་མ་རེད། སྲིད་ཚབ་གཉིས་ཀྱིས། ང་ཕོད་ཀྱིས་ད་ཚོར་ཆབ་མདོ་ལ་བསྡད་ནས་རྒྱ་མི་ལ་སྐད་ཆ་བྱས་ནས་ད་ད་ལྟ་རྒྱ་མིས་ལེན་པའི་ས་ཆ་འདི་ནས་རྒྱ་མི་དམག་མི་ཡར་བོད་ཀྱི་ས་མཚམས་ནང་ལ་ཡོང་རྒྱུ་མེད་པ་གཞི་རྩར་བཟུང་ནས་ཨ་ནི་བཀའ་མོལ་བྱེད་ཟེར་ཅིག་དབང་ཆ་འདི་གནང་ཡོད་རེད་ཟེར་བ་རེད། བྱས་ཙང་ང་ཕོད་རང་གིས་ཨ་ནི་མི་གའི་ཐད་འདི་གནང་རེད་ཟེར་ནས་ད་ལྟ་རྙོག་དྲ་གཅིག་སྐད་ཆ་འདི་ནང་ལ་བཤད་ཀྱི་ཡོད་རེད། བཀའ་མངགས་དང་བཅས་ཕྱག་རོགས་སུ་མཁན་ཆུང་ཐུབ་བསྟན་ལེགས་སྨོན་དང་བསམ་ཕོ་སར་བསྟན་འཛིན་དོན་གྲུབ་གཉིས་གཏོང་གནང་གིས་ཆབ་མདོ་རང་ལ་ཞི་གྲོས་གནང་ཆ་དེ་ལྟར་ཡང་ས། བྱེས་གཞུང་ནས་ཟེར་ཏེ་འདི་རེད། གྲོ་མོ་ནས་ད་རྒྱལ་ཚོགས་ཀྱི་གནས་ཚུལ་འདི་ལ་འདིར་ཞེ་དྲག་ཐུགས་ཕམ་བྱུང་ཙང་མར་འདི་གཏོང་གནང་། རྒྱ་མི་ཨེམ་བྷ་སི་རྩ་ལ་སྐུ་ཚབ་གཏོང་གནང་རེད། བྱེས་གཞུང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་གནས་ཚུལ་ལ་ཐུགས་ཕམ་དང་བཅས་སྔ་དྲོས་རྒྱ་དམར་རང་ལ་མེ་ལྕེ་མེ་ཐུག་གནང་རྒྱུའི་དགོངས་བཞེས་ཀྱིས་ཛ་སག་ཟུར་པ་དབང་ཆེན་ཚེ་བརྟན་དང་མཁན་དྲུང་ཆོས་འཕེལ་ཐུབ་བསྟན་གཉིས་ལྡི་ལིར་རྒྱ་དམར་གཞུང་ཚབ་ཡོན་སར་འབྲེལ་སོར་གཏོང་གནང་མཛད་པ་ས། རྒྱ་དམར་གཞུང་ཚབ་ཀྱིས་བཀའ་མོལ་གནང་ཡུལ་པེ་ཅིན་རང་ལ་ལེགས་ཚུལ་སློབ་སྟོན་བྱས་པ་ལྟར་བཀའ་བློན་ང་ཕོད་ངག་དབང་འཇིགས་མེད་ཕྱག་རོགས་དང་བཅས་ཆབ་མདོ་ནས་དར་རྩེ་མདོ་དང་གཡག་རྔའི་གྲོང་ཆེན། ད་འདི་རྒྱ་མིའི་འདི་རེད། འདོད་ཚུལ་རེད། ཤིང་ངན་བརྒྱུད་པེ་ཅིན་དུ་1951ཟླ་བ་4པའི་ཚེས་པ་22ཉིན་དང་། གྲོ་མོ་ནས་ཕྱག་རོགས་ལས་སྣེ་དུ་ཛ་སག་ཁྱད་མེད་བསོད་ནམས་དབང་འདུས་དང་མཁན་དྲུང་ཐུབ་བསྟན་བསྟན་དར་གཉིས། རྩ་དོན་ཐག་གཅོད་བྱེད་ཕྱོགས་སྐོར་སྐབས་འཕྲལ་ཐད་ལུས་མེད་པའི་ཐོག་ནས་དོན་གནད་གལ་ཆེའི་རིགས་དགོངས་སྐོར་དགོས་རྒྱུ་བཀའ་མངགས་དང་སྦྲགས་གཏོང་གནང་མཛད་པ་རེད་ཟེར། དེ་གཏོང་གནང་རེད་པ། མཁན་དྲུང་ཆོས་འཕེལ་ཐུབ་བསྟན་དང་ཛ་སག་ཟུར་ཁང་ཟུར་པ་གཉིས། ཛ་སག་ཟུར་ཁང་ཟུར་པ་ཕྱི་རྒྱལ་ལས་ཁུངས་དོ་དམ་རེད། ཁོང་གཉིས་པོ་དེ་གཉིས་དེ་ལྡི་ལིར་སྡོད་མཁན་རྒྱ་མིའི་གཞུང་ཚབ་ང་དང་འབྲེལ་བ་བྱེད་མཁན་འདི་རྩ་ལ་གཏོང་གནང་རེད། བི་གེ་ད་རྒྱལ་བ་རིན་པོ་ཆེ་བཀའ་ཡིག་ཅིག་དེ་བསྟན་བྱ་རུ་བྱས་ནས་མར་གཏོང་གནང་རེད། གཏོང་གནང་ནས་དེ་ཁོང་ཚོས་བསླབ་བྱ་ཕུལ་ཡོད་རེད། ཆབ་མདོ་བཀའ་མོལ་གནང་མཁན་ཡོང་གི་མ་རེད། པེ་ཅིན་རང་ལ་གནང་དགོས་རེད། རྒྱལ་བ་རིན་པོ་ཆེ་འདི་ནས་སྐུ་ཚབ་བཏང་ཐུབ་ན་ཡག་པོ་རེད་ཟེར་བ་ད་འདི་འདྲས་ཅིག་སྐད་ཆ་བཤད་པ་རེད། དེ་ཡོན་ཟེར་འདི་སྐད་ཆ་བཤད་ནས་ཨ་ནི་ང་ཕོད་བྱས་འདིའི་ཐོག་ལ་གཉིས་འདི་རེད། བསམ་ཕོ་དང་ཐུབ་བསྟན་ལེགས་སྨོན་ལགས་ཕྱིན་པ་རེད། ད་འདིའི་ལས་སྣེ་ལ་བློན་པོ་ལ་གྲོ་མོ་ནས་ཛ་སག་ཁྱད་མེད་པ་དང་དྲུང་ཡིག་ཆེན་མོ་ད་ལྟ་ལྷའུ་ཏཱ་ར་རེད། ཨོ་ཁོང་གཉིས་ཨ་ནི་གྲོ་མོ་ནས་གཏོང་གནང་རེད། ད་དེ་བཀའ་མངགས་འདི་གནང་ཡོད་རེད། ལས་དོན་གལ་ཆེན་པོའི་རིགས་དེ་དགོངས་སྐོར་མ་ཞུས་པར་ཐག་གཅོད་བྱས་ན་འགྲིག་གི་མ་རེད་ཟེར་བཀའ་མངགས་འདི་ཡོད་རེད། ཡོད་རེད་དེ་ཨ་ནི་དགོངས་སྐོར་རྩ་ནས་མ་ཞུས་པར་གྲོས་ཆོད་བརྒྱབ་པ་རེད། ད་བཀའ་མངགས་ནང་ལ་འདི་ཡོད་རེད། ལས་དོན་གལ་ཆེའི་རིགས་དེར་དགོངས་སྐོར་མ་ཞུས་པར་ཐག་གཅོད་མ་བྱེད་ཟེར་གྱི་བཀའ་མངགས་ཏན་ཏན་ཡོད་རེད་ཁོང་ཚོ། ཁོང་གཉིས་ཧོང་ཀོང་བརྒྱུད་པེ་ཅིན་ལ་ཉི་མ་བཞིའི་རྗེས་ལ་འབྱོར་བ་རེད་ཟེར། ང་ཕོད་འབྱོར་ཡག་གི་ཉི་མ་བཞིའི་རྗེས་ལ་ཁོ་གཉིས་གཉིས་པེ་ཅིན་ལ་འབྱོར་བ་རེད། ལོང་། ད་སྐུ་ཚབ་ཨ་ནི་པེ་ཅིན་ལ་མངགས་གཏོང་གནང་རྒྱུའི་ད་ཐག་གཅོད་བྱུང་བ་བཞིན་ད་པེ་ཅིན་ལ་གྲོས་མོལ་ལ་ཕེབས་ཡག་གི་ཨ་ནི་སྔོན་འགྲོའི་ཕྱག་ལས་དེ་ཚོ་ཡང་ག་འདྲ་ཅིག་གནང་ཡོད་ན། རེད། ད་སྒྲོལ་དཀར་ལགས་མར་སྐུ་ཚབ་མངགས་གཏོང་གནང་ཡས་འདི་ད་གིན་ང་ཚོས་ཞུས་པ་ནང་ལྟར་སྐབས་དེ་དུས་བོད་གཞུང་གི་འཛིན་སྐྱོང་གི་དབང་འཛིན་ལས་ཁུངས་ལུགས་དེ་ད་དུམ་བུ་གསུམ་ལ་ལུགས་ཅིག་ཆགས་བསྡད་ཡོད་རེད་བ། ད་འདིའི་ནང་ནས་རྒྱ་ནག་དང་མཉམ་པོ་འབྲེལ་བ་ཟབ་ཤོས་དང་རྒྱ་ནག་གི་གནས་ཚུལ་ཤེས་མཁན་དང་བོད་ཀྱི་གནས་ཚུལ་ཤེས་མཁན་དང་ཨ་ནི་རྒྱ་ནག་གི་དོ་དམ་ནང་ལ་ཡོད་བསྡད་རྒྱུ། ད་དེ་གསལ་ཤོས་དེ་སུ་ཟེར་ན་བཀའ་བློན་ང་ཕོད་རེད་བ། ད་གང་ཅི་རྒྱ་མི་དང་མཉམ་པོ་ཅིག་ཕར་ཚུར་འབྲེལ་བ་བྱས། ང་ཕོད་ཁོ་རང་གི་ཐོག་མ་རང་ནས་རྡོ་རྗེ་སྐྱོད་ལོག་མ་ག་ལ་རྒྱ་མི་དང་མཉམ་པོ་ག་ཟེར་ན་ཞི་མཐུན་ཞི་འགྲིག་བྱེད་ཀྱི་བསམ་བློ་ཅིག་ཁོ་རང་གི་ཐོག་མ་རང་ནས་རྒྱ་ནག་ལ་འབྲེལ་བ་བྱེད་དུས་སྐབས་སུ་བྱས་འདུག་བ། བྱས་ཙང་ཅིག་མདོ་སྨད་སྤྱི་ཁྱབ་ཀྱི་ནང་ནས་ད་བཀའ་བློན་ང་ཕོད་འགྲོ་དགོས་བྱས། བོད་བཀའ་བློན་ཅིག་འགྲོ་དགོས་ཏེ་བཀའ་བློན་ང་ཕོད་འགྲོ་ཡས་རང་བྱས་མེད། ད་སྐབས་དེ་དུས་ག་དོ་དམ་འཛིན་བཟུང་གི་བཟོ་འདྲ་ཞིག་ལ་ཡོད་རེད། ཨ་ནི་འདི་ནས་ཀྱི་ལྷ་ས་ནས་སྐུ་ཚབ་གཉིས་ཅིག་ཐག་གཅོད་ལ་གནང་འདུག་ད་དེ་གཅིག་དེ་བསམ་ཕོ་བསྟན་འཛིན་དོན་གྲུབ་དང་གཅིག་དེ་ཐུབ་བསྟན་ལེགས་སྨོན་ཞུ་མཁན་ཞིག་ཡོད་རེད། ད་ཡོངས་འཛིན་སྟག་བྲག་གི་སྐབས་སུ་སྣེ་མགྲོན་དེ་རེད། སྣེ་མགྲོན་ཐུབ་བསྟན་ལེགས་སྨོན། ད་གྲོ་མོ་བཀའ་ཤག་ནས་ ཨ་ནི་ཁེ་སྨད་བསོད་ནམས་དབང་འདུས་དང་ལྷའུ་རྟ་ར་ཐུབ་བསྟན་བསྟན་དར་ཟེར་དྲུང་ཡིག་ཆེན་མོ་ཞིག་རེད། དྲུང་ཡིག་ཆེན་མོ་དེ་ལྷའུ་རྟ་ར་ཐུབ་བསྟན་བསྟན་དར་བྱས། ཨ་ནི་ཁེ་སྨད་བསོད་ནམས་དབང་འདུས་དེ་དམག་སྤྱི་དེ་རེད། འདུག་སེ་སྐུ་ཚབ་བཏང་ཡས་དེ་ཚོ་ད་ང་ཕོད་དང་ང་ཕོད་རང་རེད། ད་ཁོ་རང་ལས་བྱེད་བྱས་ལྷ་ས་ནས་བཏང་མཁན་དེ་དང་གྲོ་མོ་ནས་བཏང་མཁན་དེ་ད་མི་ཁུངས་རུ་དེ་སུའི་གི་ཐོག་ནས་ཏོག་ཙམ་ཤུགས་ཆེ་བ་ལ་བརྗོད་པ་རེད་ཟེར་ན། ད་སྐབས་དེ་དུས་སྲིད་སྐྱོང་སྟག་བྲག་རིན་པོ་ཆེ་གིས་ད་སྲིད་སྐྱོང་ནས་དགོངས་པ་ཞུས་ཚར་རེད། དེ་ནས་གཅིག་ནས་དུས་སྐབས་དེའི་སྐབས་ཀྱི་ག་རེ་ཟེར་ན་སྟག་བྲག་རིན་པོ་ཆེ་གི་ཕྱོགས་གཏོགས་ཀྱི་ལས་བྱེད་མང་པོ་ཞིག་ཡོད་རེད་བ། འདིའི་ནང་ནས་ད་དཔེ་བཤད་ན་སྣེ་མགྲོན་ཐུབ་བསྟན་ལེགས་སྨོན་ཡིན་པ་ན་སྲིད་སྐྱོང་སྟག་བྲག་སྐབས་སུ་སྣེ་མགྲོན་རེད། བྱས་ཙང་སྣེ་མགྲོན་ཡིན་དུས་སྐབས་སུ་ཤུགས་ཆེ་བོ་ཞེ་པོ་ཡོད་རེད། ད་ཁོ་རང་གི་ལས་ཚོགས་སུ་ར་ཅིག་དང་མང་པོ་ཞེ་པོ་ཅིག་བྱས་འདུག་ག་རེ་ཟེར་ན་སྐབས་དེ་དུས་སྲིད་སྐྱོང་སྟག་བྲག་གི་ཆབ་སྲིད་ཐུགས་ཁུར་རྒྱུ་དུས་སྐབས་སུ་ཡོངས་གྲགས་ལ་དམར་ཆེན་གུར་གསུམ་ཟེར་དུས་སྐབས་སུ་ཛ་སག་གླེ་མ་ཟེར་དུས་སྐབས་སུ་ད་ཛ་སག་ཆེན་མོ་དེ་རེད་བ། སྟག་བྲག་ཛ་སག་ཆེན་མོ་ཟེར་དུས་སྐབས་སུ་སྟག་སག་ཕྱག་མཛོད་ཆེན་མོ་ལབ་དགོས་རེད་བ། འོ་དེ་ལ་བསྟན་པ་མཐར་ཕྱིན་ཞུ་གི་ཡོད་རེད། ཁོང་རང་གཅིག་བྱས། ད་ཁོང་རང་ལ་སྟག་བྲག་རིན་པོ་ཆེ་ལ་ཆབ་སྲིད་ཀྱི་མྱོང་བ་ནི་ག་གང་ཡང་མི་འདུག་བ། ཕྱག་མཛོད་ཆེན་མོ་ལ་ཆབ་སྲིད་ཀྱི་མྱོང་བ་གང་ཡང་མི་འདུག་བ། ད་ཁོང་གཉིས་ལ་སློབ་སྟོན་ཕུལ་མཁན་དེ་ཨ་ནི་དྲུང་ཡིག་ཆེན་མོ་སྣ་ཆེན་ཟེར་མཁན་རེད། ངག་དབང་རྣམ་རྒྱལ་ཞུ་མཁན་ཅིག་ཡོད་རེད། སྣ་གདོང་ཆེན་པོ་ཞེ་པོ་ཅིག་འདུག་བ། ཨ་ནི་ད་འདིའི་མཉམ་དུ་ག་རེ་ཟེར་ན་སྣེ་མགྲོན་ཏེ་ཀུ་ར་ཟེར་ལབ་དགོས་རེད། ད་སྐབས་དེ་དུས་ཡ་སྲིད་སྐྱོང་ལ་ག་རེ་ཞུ་དགོས་ཡོད་དང་ཡ་ནི་མ་བཀའ་ག་རེ་གནང་ན་སྣེ་མགྲོན་བརྒྱུད་ཅིག་ཡོང་གི་འདུག་བ། སྐབས་དེ་དུས་སྣེ་མགྲོན་བརྒྱུད་དུས་སྐབས་སུ་ཨ་ནི་ད་ཐུབ་བསྟན་ལེགས་སྨོན་དེ་རེད། བྱས་ཙང་ཐུབ་བསྟན་ལེགས་སྨོན་གྱིས་སྐབས་དེ་དུས་ད་ང་ཚོའི་ཆབ་སྲིད་ཀྱི་ནང་ལ་ཕྱག་ལས་གནང་དུས་སྐབས་སུ་ལས་ཚོགས་ལ་ཅིག་མང་པོ་ཅིག་བྱས་པའི་གི་རྣམ་པ་ལ་འབྱོར་བ་རེད། ལྷག་པར་དུ་ཐུབ་བསྟན་ལེགས་སྨོན་བྱས། ངག་དབང་རྣམ་རྒྱལ་བྱས། སྟག་བྲག་ཛ་སག་བྱས། ཨ་ནི་དེ་ག་ནང་བཞིན་གྱི་དམག་སྤྱི་སྐལ་བཟང་ཚུལ་ཁྲིམས་བྱས། ཨ་ནི་སྣེ་མགྲོན་སྐལ་བཟང་ངག་དབང་ལབ་མཁན་དེ་ཚོ་ཁོ་ཚོ་འགའ་ཤས་ཅིག་ལ་ད་འགའ་ཤས་ཟེར་ན་ཁོ་ཚོ་ལྔ་དྲུག་ཅིག་ལ་ཨ་ནི་དགའ་ལྡན་ཕོ་བྲང་ཆུང་ཆུང་ཟེར་གྱི་ཅིག་སྐབས་དེ་དུས་ཀྱི་ཞབས་ཕྱོགས་འགྲོ་ཡ་ཟེར་ན་འདྲ། ཟུར་ཟ་བྱེད་ཡ་ཟེར་ན་འདྲ། དེ་འདྲས་ཀྱི་ཅིག་གནས་ཚུལ་བྱུང་བ་རེད། བྱས་ཙང་ཐུབ་བསྟན་ལེགས་སྨོན་ཟེར་མཁན་དེ་མི་འདི་རེད་ལ། བྱས་ཙང་ཁོ་རང་གཅིག་བཏང་ཡོད་རེད། ད་གཅིག་བྱས་ན་སྐབས་དེ་དུས་ཀྱི་ཤུགས་རུ་ཆེ་ཡོད་རེད། ཨ་ནི་ད་གྲོ་མོ་བཀའ་ཤག་ནས་བཏང་བ་ཡིན་པ་ན་ཛ་སག་ཁེ་སྨད་བསོད་ནམས་དབང་འདུས་ཞུ་མཁན་དེ་རེད་བ། ཁེ་སྨད་བསོད་ནམས་དབང་འདུས་དེ་ཡིན་པ་དེ་མི་རྒྱུད་དེ་རང་ཟུར་ཁང་གི་རྒྱུད་པ་རེད་བ། ཟུར་ཁང་སྐབས་དེ་དུས་ཟུར་ཁང་དབང་ཆེན་དགེ་ལེགས་ད་བཀའ་ཤག་ནང་ནས་བཀའ་བློན་ཡོད་ན་མེད་ན་ལོ་ཅིག་ཆགས་བསྡད་ཡོད་རེད། སྟོབས་ཤུགས་ཆེ་ཤོས་ཤུགས་རྐྱེན་ཆེ་ཤོས་དེ་ཆགས་བསྡད་རེད། འདིའི་གི་ཨ་ཁུ་ཆགས་བསྡད་ཡོད་རེད་བ། བྱས་ཙང་འདི་འདྲས་ཀྱི་ངོས་ནས་ཅིག་ཐག་གཅོད་ལོ་བྱས་མེད་འགྲོ་བསམ་བསམ་ལོ་ཅིག་ག་ཟེར་ན་བཀའ་བློན་ཟུར་ཁང་སྐབས་དེ་དུས་ཤུགས་རྐྱེན་ཆེན་པོ་ཡོད་རེད། བྱས་ཙང་ད་གང་བྱས་མདོར་བསྡུས་ནས་བཤད་ན་ཆབ་མདོ་ནས་བཀའ་བློན་ང་ཕོད་བྱས། ད་ཁོ་རང་གི་ལས་བྱ་དེ་འདྲ་ཡོང་གི་རེད་བ། ཨ་ནི་ལྷ་ས་ནས་བསམ་ཕོ་བསྟན་འཛིན་དོན་གྲུབ་དང་ཐུབ་བསྟན་ལེགས་སྨོན་བྱས། གྲོ་མོ་ནས་ཁེ་སྨད་བསོད་ནམས་དབང་འདུས་ཁོ་རང་དམག་སྤྱི་དེ་རེད། ཨ་ནི་ཁོ་རང་གི་ཕྱག་རོགས་ལ་ལྷའུ་རྟ་ར་ཐུབ་བསྟན་བསྟན་དར་དྲུང་ཡིག་ཆེན་མོ་དེ་རེད། འོ་དེ་བྱས་ཙང་ཁོ་ཚོ་ལྔ་གི་འགོ་ཁྲིད་པའི་གི་ཚོགས་པ་ཅིག་ད་མར་པེ་ཅིང་ལ་རྒྱ་དང་བོད་གཉིས་བར་ལ་ཞི་འགྲིག་བྱེད་ཡས་དང་། ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་བཀའ་ལག་སྐྱེལ་དང་ཕྱི་ནང་གཉིས་ཀྱི་བཀའ་སློབ་ལུགས་དེ་ཨ་ནི་སྐབས་དེ་དུས་དམག་སྤྱི་ཁེ་སྨད་བསོད་ནམས་དབང་འདུས་ཀྱིས་མངགས་བཅོལ་ཟེར་ན་འདྲ་འཁྱེར་བ་ཟེར་ན་འདྲ་འདུག་སེ་གནང་ཡོད་ས་རེད། ལོང་། ད་ལྟ་སྟོབས་ལགས་ཀྱིས་དོན་ཚན་17གྱི་ད་ཆིངས་ཡིག་འདིའི་ཐོག་ལ་ཕྱག་ལས་གནང་གར་ཕེབས་མཁན་གྱི་མི་སྣ་ཚོའི་ད་གནས་སྟངས་དང་རྒྱབ་ལྗོངས་འདི་གའི་ངོ་སྤྲོད་གནང་སོང་། ཡིན་ནའི་སྐབས་དེ་དུས་ཁོ་རང་ཚོ་སྤྱི་ཡོངས་ཀྱི་བཀའ་ཤག་ནང་ལོགས་ལ་ཅིག་གི་ནུས་པ་ཆེ་ཆུང་ག་ག་ཙམ་ཆགས་གནང་གི་ཡོད་རེད། རེད། ད་ཁོ་ཚོ་ཁ་ཐུག་ལ་བཀའ་ཤག་ནང་ལ་དམིགས་བསལ་གྱི་ནུས་པ་ཅིག་ཤུགས་ཆེ་བོ་ལ་ཡོད་མ་རེད་བ། ཡིན་ན་ང་ཚོས་ནམ་ཞག་རྒྱུན་དུ་གི་ཕར་ཚུར་ཅིག་ཕར་ཕྱག་ལས་ལ་ལས་དོན་བྱེད་ག་བཏང་ག་འགྲོ་དུས་བོད་གཞུང་གི་གནད་དོན་ག་རེ་ཅིག་བཤད་དགོས་ན་དྲུང་སྐྱ་སེར་གཉིས་ཀྱི་མཛད་བྱ་ར། དྲུང་སྐྱ་སེར་གཉིས་ཀྱི་སྐུ་ཚབ་ཡོད་པ་རེད། ད་དཔེ་བྱས་ན་འདིའི་ནང་ནས་དྲུང་སྐྱ་སེར་གཉིས་སུ་སུ་རེད་ཟེར་ན། ཨ་ནི་ང་ཕོད་ད་བཀའ་བློན་བྱས། ལྷ་ས་ནས་བཏང་མཁན་སྐུ་ཚབ་གཉིས་དེ་ལ་དྲུང་སྐྱ་སེར་གཉིས་དེ་སྐྱ་བོ་དེ་སུ་རེད་ཟེར་ན་བསམ་ཕོ་བསྟན་འཛིན་དོན་གྲུབ་སྐྱ་བོ་རེད་བ། མི་སྐྱ་རེད། ཨ་ནི་ཐུབ་བསྟན་ལེགས་སྨོན་སེར་མོ་བ་རེད། གྲོ་མོ་ནས་བཏང་རྒྱུ་དེ་ཁེ་སྨད་བསོད་ནམས་དབང་འདུས་དེ་སྐྱ་བོ་རེད་བ། དམག་སྤྱི་ཁེ་སྨད་བསོད་ནམས་དབང་འདུས། ཨ་ནི་ལྷའུ་རྟ་ར་ཐུབ་བསྟན་བསྟན་དར་དེ་སེར་མོ་བ་རེད། ད་ལྷའུ་རྟ་ར་ཐུབ་བསྟན་བསྟན་དར་ཆ་བཞག་ན་དྲུང་ཡིག་ཆེན་མོ་རེད། དྲུང་ཡིག་ཆེན་མོ་ཟེར་དུས་སྐབས་སུ་རྩེ་དྲུང་གི་ནང་ནས་ད་ཆེ་ཤོས་དེ་རེད། རྩེ་དྲུང་གི་རིམ་པ་ལ་བྱས་ན་མཐོ་ཤོས་རེད། ད་སྤྱི་ཁྱབ་མཁན་པོ་ལབ་མཁན་དེའི་འོག་ལ་ཨ་ནི་དྲུང་ཡིག་ཆེན་མོ་དེ་རེད། ཆབ་སྲིད་ཀྱི་དབང་ཆ་ཐག་གཅོད་བྱེད་དུས་སྐབས་སུ་དྲུང་ཡིག་ཆེན་མོ་དེ་ཚོ་ལ་དབང་ཆ་ཞེ་པོ་ཡོད་རེད། དེ་ག་རེ་ཟེར་ན་སེར་མོ་བའི་གི་འཐུས་མིའི་ནང་ནས་དབང་ཆ་ཆེ་ཤོས་དྲུང་རྩིས་གཉིས་ཟེར་དུས་སྐབས་སུ་ནམ་རྒྱུན་ཐག་གཅོད་ལོ་མང་པོ་ཞིག་སུས་བྱེད་ཀྱི་རེད་ཟེར་ན་དྲུང་རྩིས་ཟུང་འབྲེལ་ཟེར་གྱི་རེད། དྲུང་རྩིས་རྒྱ་འབྲེལ་ལབ་ཀྱི་རེད། དྲུང་རྩིས་རྒྱ་འབྲེལ་ཟེར་ན་དྲུང་ཡིག་ཆེན་མོ་བཞི་དང་རྩིས་དཔོན་བཞི་གིས་འདི་ཚོས་ཀྱི་ཚོགས་འདུ་ཚོགས་ཀྱི་ཐག་གཅོད་བྱས། དེ་ཡང་བཀའ་ཤག་ལ་སྙན་སེང་ཞུས་བྱས་ནི་ད་ཁོ་ཚོས་ཀྱི་ཅིག་གནས་ཚུལ་ཞིབ་ཕྲ་དེ་ཕར་ཐག་ཆོད་པས། ད་བཀའ་ཤག་ལ་ཡང་སྙན་སེང་ཞུས་ན་བཀའ་ཤག་གིས་དེ་དམ་ཕྲུག་རྒྱབ་འགྲིག་པའི་གི་ནི་འགྲིག་ན་འགྲིག་པ་དང་ད་ཕྱིས་ཕྱིས་པ་ལ་རེ་ནོར་ཤ་ནོར་ཤ་ཟེར་ལབ་མཁན་ཞེ་དྲག་ཡོད་མ་རེད། རྒྱལ་ཚབ་དང་དེ་ཚོས་དང་སྲིད་སྐྱོང་དང་དེ་ཚོས་ཟ་རི་བི་རི་བྱེད་དུས་སྐབས་སུ་བཀའ་ཤག་འདུག་སེ་ཟུར་རེ་བསྡད་དེ་དགའ་བོ་ཞེ་པོ་བྱེད་ཀྱི་ཡོད་རེད། སྤྱི་ཚོགས་ཁོ་རང་ང་ཚོས་ལྟ་སྐབས་དུ་གང་ཅི་ད་རུལ་ལུ་ཅིག་ཚ་ཤ་རྒྱུ་མཚན་ག་རེ་ཟེར་ན་དེའི་སྔོན་ལ་ཅིག་འགྲིག་གི་མ་རེད་ཟེར་བཤད་པ་ན་གཞུང་ལ་གཞུང་ཞེན་ལུགས་བྱས་ནས་བཤད་པ་ཡིན་ན་རྒྱལ་ཚབ་དང་སྲིད་སྐྱོང་དེ་ཚོས་ཀྱིས་ཅིག་སྣང་བ་ལ་མ་འགྲོ་བ་བྱས་ཅིག་གནས་སྤོས་བཏང་ཡ་ལུགས་སྦྱོར་བ་དེ་བྱེད་དུས་སྐབས་སུ་ཕྱིའི་ཕྱི་ལ་ང་ཚོས་ཀྱི་དགའ་ལྡན་ཕོ་བྲང་གི་ཆབ་སྲིད་ནང་ལ་སྐུ་དྲག་ཚོས་ཀྱི་ཨ་ནི་དཔེ་དེ་འགན་མ་འཁྱེར་ཡ་ཤོབ་པ་རྒྱབ་ཅིག་བསྡད་ཀྱི་རེད་ཟེར་དེ་ལ་རྒྱུ་མཚན་ཅིག་ཡོད་རེད་ཁོ་རང་ལ། ག་རེ་རྒྱུ་མཚན་ཞིག་ཡོད་རེད་ཟེར་ན། ད་དེ་ལ་ཇུས་གཏོགས་ཞེ་པོ་བྱས་པ་ཡིན་ན་རྒྱབ་ལྗོངས་ཀྱི་གནས་ཚུལ་ཧ་མ་གོ་བ་ལམ་སང་སྲིད་སྐྱོང་དང་རྒྱལ་ཚབ་ནི་སོ་སོའི་བླ་བྲང་དེ་མ་གཏོགས་གཞུང་དེ་ལ་བརྩེ་བ་ཞེ་པོ་འགན་འཁྱེར་གྱི་མི་འདུག་བ། བརྩེ་བ་ཞེ་དྲག་བྱེད་ཀྱི་མི་འདུག་བ། དེའི་འོག་གི་ཞབས་ཕྱི་ཞུ་མཁན་འདི་ཚོས་ད་བླ་བྲང་འདི་ལ་འགན་འཁྱེར་གྱི་ཡོད་མ་རེད། ད་གཞུང་ལ་འགན་འཁྱེར་གྱི་མ་རེད། སོ་སོའི་གི་ཁེ་ཕན་གྱི་རྐྱང་བསམ་བློ་བསྡད་དུས་སྐབས་སུ་ཨ་ནི་སྤྱི་པ་ལ་བསམ་བློ་བཏང་མཁན་དེ་ཏག་ཏག་བཟོས་བཞག་གི་འདུག་བ། ད་འདི་འདྲས་ང་ཚོས་ཀྱི་ལོ་རྒྱུས་ལ་མང་པོ་དཔེ་བྱས་ན་གསལ་ཤོས་དེ་ཁྱུང་རམ་པ་དོན་གྲུབ་རྒྱལ་པོ་ཞུ་མཁན་ཅིག་ཡོད་རེད། རྦད་དེ་ཏག་ཏག་ཁོ་རང་བཟོས་བཞག་རེད་བ། དེ་ག་ནང་བཞིན་གྱི་རྩིས་དཔོན་ལུང་ཤར་ཡང་རེད་བ། བྱས་ཙང་དེ་འདྲས་ཀྱི་སློབ་གསོའི་འོག་ལ་བར་སྐབས་ཅིག་ནས་ང་ཚོའི་གི་དགའ་ལྡན་ཕོ་བྲང་གི་ད་གཞུང་ཞབས་སྐུ་དྲག་དེ་ཚོས་ཀྱི་འགྲོ་སོང་འདོད་སྐྱེལ་བྱེད་ཡས་དང་ཨ་ནི་སོ་སོའི་གི་གནས་བབ་དེ་དོ་ཕོག་མ་འགྱུར་བའི་ཆེད་དུ་ཨ་ནི་མཁས་པོ་བྱེད་འཇུག་པ་མ་རེད། ད་དེ་མཁས་པོ་བྱས་ཏེ་ཨ་ནི་ཕེ་དེ་ལ་ཐེ་ཇུས་ཞེ་དྲག་མ་བྱས་རེད། ཐེ་ཇུས་ཞེ་དྲག་མ་དུས་སྐབས་སུ་ཨ་ནི་སོ་སོ་སྣང་བ་སྐྱིད་པོ་བྱེད་ཅིག་ད་ཉི་མ་སྐྱེལ་ས་ལ་ཞིག་དགོས་ར། ཨ་ནི་ཤོ་སྦག་རྒྱབ་ཅིག་འདུག་སེ་སྣང་བ་སྐྱིད་སྐྱིད་བྱེད་བྱེད་འདུག་སེ་བྱས་ནས་སླེབས། ཨ་ནི་ཕྱིས་ཅིག་ལ་དེ་ཁོ་ཆུ་ངན་ལམ་ཤོར་ཟེར་ན་འགྲོ་ན་འདྲ་ཅིག་ངན་པ་རྒྱུན་འབྱམས་ཟེར་ན་འདྲ་འདུག་སེ་དང་པོ་དེ་དེ་འདྲ་སླེབས་རེད། ཇིའི་རྗེས་དེ་ལ་ནི་ད་རྒྱས་སྤྲོས་བྱས་ཟེར་ན་སྐྱིད་སྐྱིད་བཏང་ཡ་ཟེར་ན་འདྲ་དེ་འདྲ་རྐྱང་གི་སྣང་བ་ཅིག་མ་གཏོགས་པའི་གི་གཞན་པའི་གི་སྒང་གི་དཀའ་ངལ་དེ་ཡོད་མ་རེད་བ། ད་ཁོ་བསམ་བློ་ཁོ་རང་སླེབས་ཀྱི་ཡོད་མ་རེད། བྱས་ཙང་འདི་འདྲས་ཀྱི་གནས་སྟངས་ཅིག་འོག་ནས་བྱུང་འདུག་ཨ། ད་ཁོང་རྣམ་ཚོ་ནི་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་འདུག་སེ་ཕེབས་ཡོད་རེད། བྱས་ཙང་ཐོག་མར་ཁོང་རྣམ་ཚོ་ཕ་གིར་ཕེབས་བྱས་བྱས་ད་བཀའ་མོལ་གནང་ཡོད་ཀྱི་རེད་བསམ་པའི་རྒྱ་ནག་དང་གྲོས་མོལ་གནང་ཡག་གི་ད་ནང་དོན་གྱི་ཐོག་ནས་སྐབས་དེ་དུས་ཨ་ནི་གྲ་སྒྲིག་རེ་ག་འདྲས་གནང་ཡོད་ན། ད་ཅིག་གི་རྒྱ་ནག་ལ་ཅིག་གི་བཀའ་མོལ་གནང་ཡག་དེ་ད་ཆབ་མདོ་བར་དུ་ཨ་ནི་དྲག་པོ་རང་གི་ཐོག་ནས་ཟིན་ཚར་བ་རེད། ད་དེ་ནས་མུ་མཐུད་རྒྱལ་ས་ལྷ་ས་བར་དུ་ཨ་ནི་བསྐྱོད་ཡག་གི་འཆར་གཞི་དེ་རྒྱ་ནག་དམར་པོའི་གཞུང་དེ་ཡོད་རེད། ཡིན་ནའི་ལས་ད་ང་རང་ཚོ་བཀའ་ཤག་གི་ངོས་ནས་དེ་འགོག་ཐབས་ཀྱི་ཐོག་ལ་ཨ་ནི་ཐོག་མའི་ཁོང་རྣམ་ཚོས་ཅིག་གི་དགོངས་པ་ཡོད་པའི་གྲོས་མོལ་གནང་ཡག་གི་ནང་དོན་ར་དེ་ག་རེ་ཆགས་ཀྱི་ཡོད་ན། ད་དགོངས་པ་ཡོད་པས་ཟེར་ན་ད་འཆར་གཞི་ལུགས་དེ་ང་ཚོས་ཀྱི་འཆར་གཞི་ཆེན་པོ་འཆར་གཞི་ཆེན་པོ་ཟེར་ན་འདྲ་དམིགས་ཡུལ་ཆེན་པོ་ཟེར་ན་འདྲ་ཅིག་གི་དམིགས་ཡུལ་ཆེན་པོ་ཡང་མ་རེད། དངོས་ཡོད་གནས་ཚུལ་རེད། ང་ཚོས་ཀྱི་གནས་ཚུལ་དེ་དངོས་ཡོད་ཀྱི་གནས་ཚུལ་ཅིག་གི་ཐོག་ནས་བསམ་བློ་བཏང་བ་མ་གཏོགས་དེ་ལས་སྤྲོས་པའི་གི་ཅིག་བསམ་ཚུལ་ལུགས་ཤིག་ཞེ་དྲག་འཁོར་ཐུབ་ཀྱི་མི་འདུག་བ། ཏོག་ཙམ་བསམ་ཚུལ་ལུགས་འཁོར་རྒྱུ་དེ་ག་རེ་རེད་ཟེར་ན། དེའི་གོང་ལ་ཞྭ་སྒབ་པ་ལ་ལྡི་ལི་ལ་ཡོད་རྒྱུ་གི་རྒྱ་མི་གི་གཞུང་ཚབ་དེ་གི་ཡིག་ཆ་དོན་ཚན་50ཅིག་སྤྲད་ཡོད་རེད། དེ་ནས་10བྱས་པ་ཅིག་སྤྲད་ཡོད་རེད། མདོར་བསྡུས་ནས་བཤད་ན་ཁོ་ཚོས་ཀྱི་དོན་ཚན་གསུམ་ཅིག་ཡིན་པ། བོད་དེ་ག་ཟེར་ན་རྒྱ་ནག་གི་མངའ་ཁོངས་ཡིན་པ་བྱས། ཨ་ནི་བོད་ལ་ག་ཟེར་ན་རྒྱ་མི་སླེབས་ཡས་བྱས། ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་ཕྱི་འབྲེལ་དེ་རྒྱ་ནག་གིས་སྟངས་འཛིན་བྱས་ཟེར་ཞོར་བ། འདིའི་གི་དོན་ཚན་གསུམ་དེ་རེད་བ། བྱས་ཙང་ད་གལ་སྲིད་གྲོས་བསྡུར་ཅིག་སླེབས་པ་ཡིན་ན་དེ་ཚོ་སླེབས་ཀྱི་རེད་བསམ་གྱི་ཡོད་རེད། དེ་ག་ཟེར་ན་རྒྱ་ནག་གི་སྔོན་འགྲོ་གི་གྲོས་བསྡུར་བྱེད་ག་བཏང་རྒྱུ་གི་ལྡི་ལི་ལ་གྲོས་བསྡུར་བྱེད་དུས་སྐབས་སུ་རྒྱ་མིས་བཏོན་བཞག་རྒྱུ་གི་དེ་རེད་བ། དོན་ཚན་ཅིག་རེད་བ། དེ་ཡིན་དུས་སྐབས་སུ་ད་ཕལ་ཆེར་དེ་འདྲ་ཅིག་ཡོང་གི་རེད་བསམ་བསམ་བློ་ཅིག་བྱུང་འདུག་ཨ། དེ་འདྲ་ཡོང་གི་རེད་བསམ་བྱུང་བ་ཡིན་པ་སོང་ཙང་ང་ཚོས་དེ་མ་རྒྱལ་བ་རིན་པོ་ཆེ་བཀའ་ལགས་ཀྱིས་ངས་ཕྱི་ནང་གི་ལས་ཀ་ཟེར་དེ་རེད། དང་པོ་ད་དེ་ཚོ་གསུམ་ཆ་ལ་ཁས་ལེན་མེད་བ། དེའི་སྔོན་ལ་ཁས་ལེན་བྱས་ཡོད་མ་རེད་བ། དེ་གསུམ་ཆ་ལོ། ད་ཞྭ་སྒབ་པས་ཕྱིས་ཕྱིས་ལ་གསུངས་ཡོད་རེད། དཔལ་ལྡན་ལྷ་མོ་དང་གནས་ཆུང་དང་དེ་ཚོ་ལ་ཞུས་རྗེས་ད་གསུམ་ཆ་ཁས་མ་ལེན་ཟེར་ལབ་ཀྱི་འདུག་ཟེར་རྗེས་ཨ་ནི་ཞྭ་སྒབ་པས་གསུམ་ཆ་ཁས་མ་ལེན་ར། གསུམ་ཆ་ཁས་མ་ལེན་རྗེས་ཁོ་ཚོ་ལ་སྐད་ཆ་བཤད་སའི་གཞི་བསྡད་ཡོད་མ་རེད་བ། དེ་ཞྭ་སྒབ་པས་དེ་འདྲ་གསུང་གི་འདུག་དེ་གསུམ་ཆ་ཁས་མ་ལེན་པ་དེ་ཡག་པོ་ཞེ་པོ་བྱུང་ཤག་ག་རེ་བྱས་ནས་ཡག་པོ་བྱུང་ཤག་རེད་ཟེར་ན། ཨ་ནི་བོད་རང་བཙན་ཡིན་པའི་གི་འཐབ་རྩོད་བྱེད་ཡས་ཀྱི་ཅིག་ཚིག་རྩ་མ་ཤོར་བའི་འཐབ་རྩོད་བྱེད་ཡས་ཀྱི་ཅིག་འདུག་དེ་དངོས་གནས་ཀྱི་སྐབས་དེ་དུས་སྐྱོབ་ཤག་ཟེར་ཁོང་རང་གི་རྗེས་ལ་ད་80འི་ནང་ལ་བཀའ་སློབ་གནང་དུས་སྐབས་སུ་དེ་འདྲ་གསུང་གི་འདུག་བ། བྱས་ཙང་ད་ང་ཚོས་ཀྱི་མ་སྐུ་ཚབ་ད་པེ་ཅིང་ལ་འགྲོ་ཉེ་སྐོར་ལ་ད་ཆ་རྐྱེན་དེ་འདྲ་ཅིག་སྔོན་ལ་བཏོན་ཡོད་པ་སོང་ན་རྗེས་ལ་དེ་འདྲ་ཅིག་བཏོན་གྱི་རེད་བསམ་བསམ་རེད། ད་གྲོས་བསྡུར་བྱེད་དུས་བཏོན་གྱི་རེད་བསམ་བསམ་གྱི་དེའི་ནང་ལ་ག་འདྲ་ཡོད་རེད་ཟེར་ན། སྔོན་ལ་དོན་ཚན་ཟེར་ལོ་མ་སོང་ན་དེ་ཚོ་གསུམ་ཆ་ཁས་མ་ལེན་པ་དང་བོད་ལ་རྒྱ་མིས་བཙན་འཛུལ་བྱེད་ཡས་དེ་མར་ལོག་ཡས་དང་། ཨ་ནི་ད་བོད་ནང་ལ་རྒྱ་མི་གིས་གྲོས་བསྡུར་བྱེད་དུས་སྐབས་སུ་སྐད་ཆ་གཞན་པའི་གི་སྐད་ཆ་གྲོས་བསྡུར་བྱེད་མཁན་ལོ་ཅིག་ག་འདྲ་ཞིག་དགོས་ཀྱི་འདུག་ཟེར་གི་ཅིག་སྔོན་མའི་གི་ད་མན་ཇུ་ཡིན་ན་རེད། གོ་མིན་ཏང་ཡིན་ན་རེད། དེ་འདྲའི་གི་སྐབས་ཀྱི་གནས་བབ་ལ་བརྗོད་ར་བ། དེ་འདྲའི་གི་ཐོག་ལ་ད་ང་ཚོས་ད་ལྟ་ཚོད་བྱེད་ས་ལོ་ཅིག་འདུག་ཡ་ག་རེ་འདུག་ཡ་ལྟ་ཡ་རེད་མ་གཏོགས་དེ་འདྲ་ཡིན་ན་ཆབ་མདོ་ལ་ཡོད་རྒྱུ་གི་རྒྱ་མིའི་བཙན་འཛུལ་དམག་ཚང་མ་ལོ་མར་ཕྱི་ལ་ལོག་ཡ། ལྷག་པར་དུ་ང་ཚོའི་བོད་ཀྱི་ས་ཁུལ་ཚང་མ་ལོ། ད་ཁམས་ཨ་མདོ་དབུས་གཙང་དང་བཅས་པའི་སྔོན་མ་གི་ད་བོད་ཆེན་པོ་ཟེར་ན་འདྲ། ད་གང་ཅི་ཆོལ་ཁ་གསུམ་གྱི་ས་ཆ་དེ་ཚོ་ང་ཚོ་ལ་ཚུར་རག་དགོས་ཡས་ཀྱི་དམིགས་ཡུལ་དེ་འདྲ་བཅངས་བསྡད་ཡོད་རེད། དང་པོ་ཞུ་དགོས་ཡས་ལོ་ཅིག་ཕ། དེ་ད་བཀའ་བློན་ང་ཕོད་ཀྱིས་ཀྲོའུ་ཨེན་ལེ་ལ་ཟུར་ལ་ཟེར་ན་འདྲ་གཞུང་འབྲེལ་མ་ཡིན་པ་ཟེར་དགོས་རེད། ད་དེ་ཤ་གང་ཅི་ཅིག་ཞུ་ཡས་ཞུས་ཡོད་རེད། ད་དེ་ང་ཚོའི་སྔོན་དུ་ལོ་ཅིག་རེད། ད་ཡིན་པ་ཡིན་ན་ལ་ནང་དོན་ལ་གལ་སྲིད་ད་ཨ་ཅེ་འུ་ལ་གཏུག་ཅེས་པའི་དེ་ཁྱོན་ནས་ཅིག་ལྡོག་ཐབས་ལོ་ཞིག་མེད་པ་ཡིན་ན་བོད་མིང་ཙམ་གྱི་རྒྱ་མིའི་མངའ་ཁོངས་ཟེར་ཡང་མིན་ན་བོད་དེ་རྒྱ་ནག་གི་མངའ་ཁོངས་ལ་ཡ་ཤོར་བ། དེ་ལ་ཅིག་དང་ལེན་བྱེད་ཡས་དང་ཨ་ནི་བོད་དེ་ཁས་ལེན་ཐབས་མེད་སྐྱེ་བོ་དེ་རྒྱ་མིས་བོད་ལ་ལྷ་ས་ལ་དམག་དཔུང་བཏང་ཡས་ཤོར་བ། དེ་ད་ཅུན་18པ་དང་དམག་སྡེ་ཨང་18པ་བཏང་ཡས་དེ་རྩ་བ་ཉིད་ནས་ཨ་ནི་ང་ཚོས་ཀྱི་ག་བ་ཐུག་ན་ཁས་ལེན་བྱེད་ཐབས་མེད་པའི་གི་བཀའ་དེ་འདྲ་ཅིག་ཕྱི་ནང་གི་བཀའ་ལུགས་དེ་འདྲའི་ལུགས་ཅིག་གྲ་སྒྲིག་བྱས་རྗེས་མར་ཕེབས་འདུག་བ། ལའང་ལ་ད་མར་ཕེབས་རྗེས་ད་རྒྱ་ནག་གི་ངོས་ནས་ཚུར་ད་ གྲ་སྒྲིག་བྱས་ཟེར་ཏེ་ལྷོ་ནུབ་ཅུས་ཀྱིས་བོད་ལ་ཨ་ནི་བཅིངས་འགྲོལ་བཏང་དུས་སྐབས་སུ་ག་འདྲས་སེ་བཏང་ག་ཟེར་ཏེ་མའོ་ཀྲུའུ་ཞི་གིས་འདུག་སེ་ལྷོ་ནུབ་ཅུས་ལ་བཀའ་བཏང་དུས་སུ་ཨ་ནི་ལི་པོ་ཁྲེ་ལབ་མཁན་དེ་གིས་དོན་ཚན་10ཅིག་བཏོན་ཡོད་རེད། བྱས་ཙང་གྲོས་མཐུན་དོན་ཚན་17གྱི་ནང་གི་ད་དོན་ཚན་སྔོན་ལ་50ཅིག་ཡོད་པ་དང་དེ་ནས་10ཅིག་ཡོད་པ་དེ་དེ་གཉིས་ཕར་ཚུར་སྤྲད་སྤྲད་བཏང་བ་ཟེར་ན་ས་ཕར་ཚུར་ཨེ་སེ་ལུ་བྱས་རྗེས་སྙིང་བསྡུས་ལུ་བྱས་ཨ་ནི་དོན་ཚན་17བཟོས་རྒྱུ་དེ་རྒྱ་ནག་གི་ངོས་ནས་བྱས་ན་སྔོན་མ་ནས་ཐག་ཆོད་རྒྱུ་ཞིག་རེད་ལབ་ལ། བྱས་ཙང་ཁོ་ཚོས་ཀྱི་གྲོས་གཞི་དེ་སྔོན་མ་ནས་ཐག་ཆོད་རྒྱུ་ཞིག་ལྷོ་ནུབ་ཅུས་ཀྱི་ལི་པོ་ཁྲེང་གིས་ཐག་བཅད་རྒྱུ་དེ་ལ་ཡས་ཚུལ་མ་ཚུལ་ད་སྣོན་འཕྲི་སྤོར་གཅོག་བྱས་ལ་མ་གཏོགས་རྩ་བའི་ཐག་ཆོད་རྒྱུ་རེད། ང་ཚོའི་ངོས་ནས་བསམ་ཚུལ་ལུ་དེ་འདྲ་ཞིག་འཁྱེར་བྱས་མར་ཕེབས་བསྡད་ཡོད་རེད། ལགས་ལགས། ལོང་། ཞུས་ཙང་སྐབས་དེ་དུས་ཀྱི་རྒྱ་ནག་དམར་པོའི་གཞུང་གི་འདོད་ཚུལ་འདི་དང་ང་རང་ཚོའི་མར་བཀའ་མོལ་གནང་གར་ཕེབས་མཁན་ཚོའི་འཆར་གཞི་འདི་གས་ད་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁོང་ཚོའི་ངོས་ནས་ཡིན་ན་ཅིག་གི་བོད་ཞི་བས་བཅིངས་འགྲོལ་ཟེར་ཡ་དེ་ཁ་ལ་ཅིག་གི་འཁྱེར་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་འདིའི་ཐོག་ལ་ཡིན་ནའི་ལས་པཎ་ཆེན་རིན་པོ་ཆེ་གི་ད་གནད་དོན་དེ་ལས་འདིའི་ནང་ལོགས་ལ་བཅུག་ཅེས་བྱས་ནི་ཡོད་རེད་ལ། ད་དོན་ཚན་17ནང་ལོགས་ལས་ཏག་ཏག་པཎ་ཆེན་རིན་པོ་ཆེ་གི་ད་སྐོར་དེ་བཀོད་པ་བཅས་བྱུང་ཡོད་རེད། ཞུས་ཙང་ད་འདི་འདྲས་ཅིག་གི་ཐོག་ནས་ཡང་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ད་པཎ་ཆེན་རིན་པོ་ཆེ་ངོས་འཛིན་དང་ནི་རྒྱ་ནག་གཞུང་གིས་བེད་སྤྱོད་སྟངས་འཛིན་བྱེད་ཀྱི་ཡོད་པ་འདིའི་སྐོར་ལས་ཡང་ངོ་སྤྲོད་འདུག་ཅིག་གནང་ཤག་ང་ཕོད་ཀྱི་མི་ནག་ལྟར་འཇོག་དགོས་རེད། རྒྱལ་བ་རིན་པོ་ཆེ་འདི་བཞུགས་པའི་སྒང་ལ་པཎ་ཆེན་གྱི་ནང་མ་སྒང་ནས་མི་སྒེར་ཡོད་པའི་པཎ་ཆེན་དེ་རྒྱ་མིས་ཁས་ལེན་བྱེད་རོགས་བྱེད་ཟེར་དགོས་རེད། རྒྱ་མིས་ཁས་ལེན་བྱེད་དགོས་ཡོད། ཨ་ནི་འདིའི་སྒང་ལ་འདི་བྱེད་ཁ་ད་ནི་གྲོས་ཆོད་འདི་བཞག་པའི་སྒང་ལ་ཨ་ནི་པཎ་ཆེན་མི་སྒེར་ཕེབས་དགོས་ཀྱི་ཡོད་ཟེར་བྱས་ནས་ནང་མ་སྒང་གི་མི་སྒེར་ཨུ་ཚུགས་རྒྱག་གི་ཡོད་རེད། ད་འདི་ང་ཕོད་ཀྱིས་གསན་གྱི་ཡོད་རེད། ད་བཀྲ་ཤིས་ལྷུན་པོ་ནས་ཟུར་བཞི་བླ་ཁག་ཚོས་པཎ་ཆེན་གྱི་ཐུགས་དམ་ཅིག་འཁྱེར་ཡོད་རེད། པཎ་ཆེན་འོས་སྤྲུལ་གྱི་ཐུགས་དམ་ཅིག་འཁྱེར་ནས་གྲོ་མ་འབྱོར་བསྡད་ཡོད་རེད། ད་འདི་ཁ་ཐུག་འཁྱེར་ནས་མི་ནག་ང་ཕོད་ལྟར་འདི་འབྱོར་ང་ཕོད་ལྟར་ནང་ལ་ཡོད་རེད། ད་ག་རེ་ཡིན་ན་མིན་ན་མི་སྒེར་ཁོ་ཚོས་པཎ་ཆེན་པེ་ཅིན་རང་ནས་ཁས་ལེན་བྱེད་རོགས་བྱེད་ཟེར་ནས་མི་སྒེར་ཞུ་གི་འདུག་ད་འདི་རྒྱལ་བ་རིན་པོ་ཆེ་པཎ་ཆེན་ད་ག་ཐུགས་གཏན་བཀལ་ནས་གནང་ན་མ་གཏོགས་ཅིག་ང་ཚོ་ཆིངས་ཡིག་རྒྱག་ཡ་དེ་ལ་སྐྱོན་ཞེ་དྲག་ཡོང་གི་འདུག་ཨ་ནི་ཁོ་ཚོ་ཆིངས་ཡིག་འདི་ནང་ལ་ཡོང་གི་འདུག་ཟེར་ནས་ཡར་སྙན་ཞུ་བརྒྱུད་ནས་ཞུས་ནས་ད་དེ་ཟུར་བཞི་བླ་ཁག་གྲོ་མོར་ཕེབས་ནས་ཐུགས་དམ་ཞུ་ག་སླེབས་པ་དང་དགའ་སྡུག་འཁེལ་ནས་ཨ་ནི་ད་གའི་ཐོག་ལ་ཐུགས་དམ་གནང་རེད། པཎ་ཆེན་ད་ག་ཐུགས་གཏན་འཁེལ་བ་རེད། ད་གྲོ་མོ་ནས་པཎ་ཆེན་ཐུགས་གཏན་འཁེལ། མི་ནས་ཁོ་ཚོས་ཅིག་བྱེད་ཀྱི་ཡོད་རེད། བྱས་ཙང་བརྙན་རིས་ཤོར་ཡོད་གོང་ནས་མི་ནག་ལྟར་སླེབས་ད་དགའ་སྡུག་འཁེལ་ནས་གྲོ་མོ་ནས་པཎ་ཆེན་ཐུགས་གཏན་འཁེལ་ཕྱིན་པ་རེད། ད་འདིའི་སྐབས་དེ་ཡང་གསར་འགྱུར་གསར་པ་རུ་འཇོག་འདི་འདྲ་ཅིག་ཐོན་པ་རེད། ཨ་ནི་འདི་རྗེས་མ་གྲོས་ཆོད་དོན་ཚན་17གྱི་ནང་ལས་ད་པཎ་ཆེན་གྱི་གསལ་ཁ་རྒྱག་ཡག་དང་། གྲོས་ཆོད་དེ་ཚོ་བཞག་ཡག་སྒང་ལ་ད་དངོས་སུ་པཎ་ཆེན་དེ་ཚོ་ནང་ལ་ཕེབས་ཡོད་མ་རེད་དེ། ཡིན་ནའི་ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་13པ་དང་པཎ་ཆེན་བླ་མ་སྐུ་ཕྲེང་7པ་ཡིན་ན་ཅིག་ཨ་ནི་ག་རེ་ཟེར་མཚན་གནས་པས་ཅིག་རང་འཇགས་ཅིག་གསན་དེ་ཚོ་དང་མང་པོ་བརྒྱབ། ཨ་ནི་གསོལ་ཚིགས་ཅིག་ད་ཕུལ་དུས་པཎ་ཆེན་ད་ང་ཕོད་ཅིག་ད་ཁོང་ཚོ་མའོ་ཙེ་ཏུང་ཡིན་པོ་གསོལ་ཚིགས་ཕུལ་ཅིག་ད་འདི་འདྲ་བྱས་པ་རེད་ད། འདི་ཚང་པཎ་ཆེན་ཁས་མ་བླངས་ནའི་བོད་གཞུང་གིས་འདི་ནས་པཎ་ཆེན་ཕྱག་རྟགས་མ་གནང་ནའི་མི་ནས་ཁོང་ཚོས་ཅིག་ལེན་གྱི་ཡོད་རེད། དེ་འདྲ་སོང་ཙང་མགྱོགས་པོ་མགྱོགས་པོ་འདི་ནས་བཀྲ་ཤིས་ལྷུན་པོ་གི་བོད་ཀྱི་ཐུགས་དམ་ཞུས་པ་དེ་ལས་ཐུགས་གཏན་འཁེལ་བཞག་པ་རེད། འོ་ད་འདི་འདི་འདྲ་རེད། པཎ་ཆེན་འདི་ཐུགས་གཏན་འཁེལ་སྟངས་འདི་གྲོ་མོའི་ནང་ལ་རེད། ལོང་། ད་སྐུ་ཚབ་པེ་ཅིན་ལ་བཞུགས་པའི་རིང་ག་རྒྱ་ནག་གི་ད་དཔོན་རིགས་དང་ཨ་ནི་གྲོས་བསྡུར་ཐེངས་མ་གཅིག་གཉིས་གནང་རྗེས་ཨ་ནི་དོན་ཚན་17བྱུང་བ་ཅིག་རེད་མི་འདུག་ད་ཐེངས་མ་མང་པོ་ཅིག་ཕར་ཚུར་བཀའ་བསྡུར་གནང་པ་དང་འདི་འདྲས་ཀྱི་ཡང་གནས་ཚུལ་ཅིག་བྱུང་ཡོད་རེད་ལ། འདིའི་ཐོག་ལས་ད་པཎ་ཆེན་རིན་པོ་ཆེ་སྐོར་གྱི་གནད་དོན་འདི་སྐབས་དེ་དུས་ད་འདིའི་ནང་ལོགས་ལ་བཅུག་ཡག་དང་འདི་གས་ཅིག་གླེང་ཡག་འདི་ཡང་སྟོབས་ལགས་ཀྱིས་སྐབས་དེ་དུས་ཀྱི་རྒྱ་ནག་གི་འདོད་ཕྱོགས་འདི་ག་འདྲ་ཅིག་གཟིགས་ཡོད་ན། ད་འདིའི་སྐབས་ཀྱི་ཡང་ནང་དོན་འདི་གས་དངོས་སུ་དོན་ཚན་17ཟེར་ཡག་གི་ཆིངས་ཡིག་འདི་ཐོན་པའི་སྐབས་ལ་ཡིན་པ་ཡིན་ན་ང་རང་ཚོ་བོད་པའི་ཕྱོགས་ཀྱི་འདོད་འདུན་དང་བྱས་པ་ཡིན་ན་ཁྱད་པར་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་རེད་བ། རེད་འགྲོ་ག་ལ། ད་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་རྒྱ་ནག་གིས་བཅུག་ཡས་དེ་དང་པོ་དེ་ལ་རྒྱ་ནག་ཁོ་རང་ཚོའི་རྟག་པར་རེ་ཞིག་ཅིག་རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་བྱས་པ་ཡིན་ན་སྐད་ཆ་བཤད་ཀྱི་འདུག་ཨ། དེའི་གི་གནས་ཚུལ་ལུ་ཆགས་བསྡད་ཡོད་ར། སྐབས་དེ་དུས་བོད་དང་རྒྱ་ནག་གཉིས་ཀྱི་གནས་ཚུལ་གྱི་གྲོས་བསྡུར་བྱེད་ཅིག་མ་གཏོགས་བོད་ནང་ཁུལ་གྱི་གནད་དོན་གྲོས་བསྡུར་བྱེད་ཀྱི་ཅིག་སྐད་ཆ་ཅིག་མ་ཡོད་མ་རེད་བ། བྱས་ཙང་འདི་བྱེད་དུས་སྐབས་སུ་ཐོག་མ་ཁོ་རང་དེ་འབྲེལ་མེད་དོན་གཞན་ཞེ་པོ་ཅིག་འཁྱེར་རེད། ད་རྒྱ་ནག་གི་འོ་ན་གནས་ཚུལ་དེ་འབྲེལ་མེད་དོན་གཞན་དེ་འདྲ་ཅིག་འཁྱེར་དགོས་ཀྱི་གནས་ཚུལ་ག་རེ་རེད་ཟེར་ན། གཅིག་ནས་ད་སྐབས་དེ་དུས་ཀྱི་པཎ་ཆེན་རིན་པོ་ཆེ་ད་དགུང་ལོ་ཆུང་ཆུང་རེད། པཎ་ཆེན་ནང་མ་སྒང་ཡོད་ར། པཎ་ཆེན་ནང་མ་སྒང་བེད་སྤྱོད་བྱས་རྗེས་སྐབས་དེའི་གོང་ལ་པཎ་ཆེན་རིན་པོ་ཆེ་གིས་ཨ་ནི་རྦད་དེ་བཅིངས་འགྲོལ་བཏང་རོགས་བྱེད་ཟེར་གྱི་ཅིག་སྙན་ཞུ་སླེབས་སོང་ཟེར་ཞིག་ཡོད་ར་བ། དེ་འདྲ་ཡི་གེ་འབྱོར་སོང་ཟེར་ཞིག་འོ་བྱས་ཙང་འདི་ཚོ་ལ་རྔན་པ་ཡིན། རྔན་པའི་གི་བཟོ་འདྲ་ཅིག་རེད། རྒྱུ་མཚན་ག་རེ་ཟེར་ན་སྐབས་དེ་དུས་པཎ་ཆེན་རིན་པོ་ཆེ་དང་པཎ་ཆེན་ནང་མ་སྒང་དང་བོད་གཞུང་གི་བར་ལ་གནས་ཚུལ་དང་དཀའ་ངལ་ཅིག་ཡོད་པ་རེད་ད། འདིའི་དཀའ་ངལ་དེ་པཎ་ཆེན་རིན་པོ་ཆེ་གིས་ད་སྐབས་དེ་དུས་སྐུ་ཕྲེང་དགུ་པའི་ཡང་སྲིད་ངོས་འཛིན་ཞུས་པ་དེ་བླ་བྲང་གི་ངོས་ནས་ཨ་ལགས་བླ་ཁོ་རིན་པོ་ཆེ་གི་སྐུ་འབུམ་གྱི་གསེར་སྡོང་གི་མདུན་ལ་ངོས་འཛིན་ཞུས་པའི་གི་པཎ་ཆེན་སྐུ་ཕྲེང་10པ་ཆོས་ཀྱི་རྒྱལ་མཚན་ཞུ་ཡས་དེ་ང་ཚོའི་ཆེད་ལ་སྐུ་ཕྲེང་10པ་ཆོས་རྒྱལ་མཚན་ར། འོ་དེའི་སྐབས་དེ་དུས་བོད་གཞུང་གི་ངོས་ནས་ ཡོངས་སུ་རྫོགས་པ་ངོས་འཛིན་ལུགས་ཅིག་རྒྱལ་བ་རིན་པོ་ཆེའི་ངོས་ནས་གསལ་བསྒྲགས་ལུགས་ཅིག་གནང་ཡོད་མ་རེད། བྱས་ཙང་ད་དེ་གསལ་བསྒྲགས་གནང་བ་ལ་ཡར་ལྷ་ས་ལ་གདན་འདྲེན་ཞུས་རྗེས་སྔོན་མའི་གི་ཅིག་འགྲོ་སྟངས་ནང་ལྟར་བྱས་རྗེས་ཟན་རིལ་བསྒྲིལ་རྗེས་སྤྲུལ་སྐུ་གཞན་གཉིས་གཅིག་ལི་ཐང་ནས་བྱས་གཅིག་ཚ་བ་དཔའ་ཤོད་ནས་ཡོད་རེད། བྱས་ཙང་འདི་ཚོ་གསུམ་ཟན་རིལ་བསྒྲིལ་རྗེས་ངོས་འཛིན་བྱེད་དགོས་རེད་ཟེར། བོད་གཞུང་གི་ངོས་ནས་དེ་རེད། ད་བཀྲ་ཤིས་ལྷུན་པོའི་བླ་བྲང་གི་ངོས་ནས་བླ་བྲང་ཟེར་ན་ད་པཎ་ཆེན་ནང་མ་སྒང་ར། པཎ་ཆེན་ནང་མ་སྒང་གི་ངོས་ནས་པཎ་ཆེན་གཅིག་ཐོག་ལ་ངོས་འཛིན་བྱེད་རོགས་བྱེད་ཟེར། ང་ཚོས་ཀྱི་སྐུ་འབུམ་ལ་འཁྲུངས་རྒྱུ་དེ་ག་རེ་ཟེར་ན་འདི་རྭ་སྒྲེང་རིན་པོ་ཆེ་རེད། ལྷ་མོའི་བླ་མཚོ་རེད། ལྷག་པར་དུ་བླ་བྲང་བཀྲ་ཤིས་འཁྱིལ་གྱི་བླ་ཁོ་རྡོ་རྗེ་འཆང་གི་ངོས་ནས་སྐུ་འབུམ་གྱི་གསེར་སྡོང་གི་མདུན་ལ་ཟན་རིལ་སྒྲིལ་རྒྱུ་དེ་ནང་ལ་ཐོན་རྒྱུ་རེད། དེ་དམིགས་བསལ་ཅན་དེ་ག་རང་ལ་ངོས་འཛིན་བྱེད་རོགས་བྱེད་ལབ་དགོས་རེད། བྱས་ཙང་ད་འདིའི་གི་དཀའ་ངལ་དེ་ག་རེ་རེད་ཟེར་ན་བོད་གཞུང་དང་བཀྲ་ཤིས་ལྷུན་པོའི་བར་ལ་སྐབས་དེ་དུས་སྔོན་ལ་དཀའ་ངལ་འཕྲད་རྒྱུ་འདི་ཡི་གི་ཆེད་དུ་ཨ་ནི་མ་ནི་ཡས་པཎ་ཆེན་རིན་པོ་ཆེ་ཡ་མདོར་བསྡུས་ནས་སྐུ་ཕྲེང་10པ་ཡིན་པ་ལ་སྐབས་དེ་དུས་ཀྱི་བོད་གཞུང་གི་ངོས་ནས་དོགས་པ་མེད་སྐྱོ་བཟོ་འདྲ་ཅིག་རེད། ཡིན་པ་ཡིན་ན་ཡ་གདན་འདྲེན་ཞུས་རྗེས་ཟན་བརྟག་སྒྲིལ་དགོས་རེད་གསུང་ཡས་དེ་ག་རེ་ཟེར་ན། སྐབས་དེ་དུས་པཎ་ཆེན་རིན་པོ་ཆེ་མཚོ་སྔོན་ལ་ཡོད་པ་ཡིན་པ་སོང་ཙང་སྔོན་མའི་གི་གནས་ཚུལ་དཀའ་ངལ་དེ་ཐག་གཅོད་བྱེད་མ་ཐུབ་པ་ཡིན་པ་སོང་ཙང་ལྷ་ས་ལ་ཡར་གདན་འདྲེན་ཞུས་པ་ན་ད་བོད་གཞུང་གིས་ག་རེ་བྱས་བྱས་ལུགས་ཅིག་རེད་བ། ཁོ་ཁྱབ་ཁོངས་དེ་ལ། སྔོན་མ་སྐུ་ཕྲེང་9པའི་སྐབས་སུ་མར་ཅིག་ཆོས་ཐོག་ལ་ཕེབས་གནང་རེད་བ། བྱས་ཙང་དེ་བྱེད་དུས་སྐབས་སུ་ཡར་བྱས་ཤོག་ཟེར་བ་རེད། ཡར་མ་བྱས་པ་ཡིན་ན་མར་གཅིག་ཐོག་ལ་ཆབ་གདན་འདྲེན་ཞུས་པ་ཡིན་ན་ད་པཎ་ཆེན་རིན་པོ་ཆེ་ངོས་འཛིན་བྱས། ད་པཎ་ཆེན་རིན་པོ་ཆེ་ངོས་འཛིན་བྱས་ཚར་བ་ན་དམིགས་བསལ་གྱི་ཤུགས་རྐྱེན་མང་པོ་ཞིག་ཡོད་རེད་བ། དེ་ལྟར་ཁོ་ཚོ་མར་རྒྱུན་རིང་པོ་ལྷག་ཡ་དེ་པཎ་ཆེན་སྐུ་ཕྲེང་9པ་གྲོངས་10པ་ངོས་འཛིན་མ་ཐུབ་བར་ལ་ཁོ་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད་བ། བཀྲ་ཤིས་ལྷུན་པོའི་བླ་པཎ་ཆེན་ནང་མ་སྒང་ལ། ད་དེ་འདྲ་མཚོ་སྔོན་ལ་ཡོད་རྒྱུ་དེ་10པ་ངོས་འཛིན་བྱས། 9པའི་ཡང་སྲིད་ལ་ངོས་འཛིན་བྱས་པ་ན་བླ་བྲང་ནང་མ་སྒང་གི་སྟོབས་ཤུགས་ཆེ་རུ་འགྲོ་གི་ཡོད་རེད་བ། དེ་སྟོབས་ཤུགས་ཆེ་རུ་འགྲོ་བ་ཡིན་ན་ད་རྒྱ་ནག་དང་མཉམ་པོ་ཞིག་བྱས་ན་མཉམ་འབྲེལ་བྱས་རྗེས་མ་ནི་ཡས་སྔོན་མའི་གི་དགོས་འདུན་བཏོན་ཡས་ཡོད་ར་དེ་ཚོ་བཏོན་གི་རེད་བསམ་གྱི་ཁོ་ཚོ་ཞེད་སྣང་དེ་ལ་ཡོད་རེད་མ་གཏོགས་པའི་གི་སྤྲུལ་སྐུ་ཡང་སྲིད་དེ་དངོས་གནས་རེད་མ་རེད་དེ་ཡག་པོ་ཞིག་དགོས་ཀྱི་རེད་ཟེར་གི་བསམ་བློ་དེ་བཏང་གི་ཡོད་མ་རེད། གཅིག་བྱས་ན་དུས་སྐབས་དེ་དུས་དཔེ་བྱས་ན་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དང་ཕུར་ལྕོག་རིན་པོ་ཆེ་དང་དེ་ཚོས་དང་ལྷ་མོའི་བླ་མཚོའི་ངོས་ནས་བྱས་ན་དེ་ཚེ་སྐུ་ཕྲེང་10པ་དེ་ག་རང་ལ་གཏན་འཁེལ་ཡོད་རེད། ཁོ་ཚོས་དེ་ཐུགས་བདེན་པ་འདུག་གསུངས་ཡོད་རེད། ཙམ་མ་ཟད་པའི་ཨ་ནི་པཎ་ཆེན་བླ་ཁོ་རིན་པོ་ཆེ་གི་གསེར་སྡོང་སྒྲིལ་རྒྱུ་རེད་མ་གཏོགས་དེ་ལ་རྒྱ་མིས་ཀྱི་ངོས་འཛིན་བྱས་རྒྱུ་བཟོ་འདྲ་དང་བླ་བྲང་གི་སྐུ་དྲག་ཁོ་རང་ཚོས་གང་བྱུང་མང་བྱུང་བྱས་རྒྱུ་གི་ངོས་འཛིན་ཞུ་རྒྱུ་ཞིག་མ་རེད་བ། ད་དཀའ་ངལ་དེ་དེ་རེད། བོད་གཞུང་ངོས་ནས་བྱས་ན་དཀའ་ངལ་མེད་པ་ཆགས་ཚོད་རེད། ཡིན་ན་བཀྲ་ཤིས་ལྷུན་པོའི་ངོས་ནས་བྱས་ན་1923ནས་བྱས་མར་ཆོས་ཐོག་ལ་འགྲོ་དགོས་ཀྱི་དགོས་པ་རྒྱུ་མཚན་ཞིག་ཡོད་རེད་བ། ལའོ་ལའོ། དེ་འགྲུབ་ཡོད་མ། པཎ་ཆེན་ནང་མ་སྒང་གི་ངོས་ནས་སྔོན་ལ་གོ་མིན་ཏང་ལ་མཉམ་འབྲེལ་ལུགས་བྱས་རེད་བ། ནས་རྒྱ་ནག་དམར་ཤོག་ལ་མཉམ་འབྲེལ་བྱས་རེད། མཉམ་འབྲེལ་བྱེད་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན་པཎ་ཆེན་རིན་པོ་ཆེ་འདི་ངོས་འཛིན་ཅིག་དགོས་ཀྱི་ཡོད་རེད། ཁོ་ཚོས་ཀྱི་སྤྱིར་བཏང་ད་བོད་གཞུང་གི་ངོས་འཛིན་བྱས་རེད་དེ་རྒྱ་ནག་གི་ངོས་འཛིན་མ་བྱས་ན་པཎ་ཆེན་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་བསམ་ཚུལ་དེ་ཡོད་མ་རེད། ཁོ་ཚོ་ལ་དེ་ངོས་འཛིན་བྱུང་བ་ན་ཨ་ནི་རྒྱ་མིའི་ངོས་ནས་ད་པཎ་ཆེན་རིན་པོ་ཆེ་གི་ཤུགས་རྐྱེན་དེ་རྒྱ་ནག་ལ་ཤུགས་ཆེ་པོ་ཞེ་པོ་ཡོད་རེད་བ། འདི་གི་སྟོབས་ཤུགས་ཅིག་ཡོད་རེད་བ། བླ་བྲང་གི་སྟོབས་ཤུགས། ནང་མ་སྒང་གི་སྟོབས་ཤུགས་དེ་ཆེ་རུ་འགྲོ་དགོས་ར། དེ་འདྲའི་ངོས་ནས་གོ་མིན་ཏང་ལ་མཉམ་འབྲེལ་ལུགས་བྱས་རེད། གུང་ཁྲན་ཏང་ལ་མཉམ་འབྲེལ་བྱེད་ཡས་ཀྱི་ཅིག་ལས་གཞི་བཏིང་ཡོད་རེད་བ། བྱས་ཙང་དེ་བཏིང་དུས་སྐབས་སུ་མར་ཡི་གེ་བཏང་ཡ་ཅིག་བཅིངས་འགྲོལ་བཏང་རོགས་ཟེར་གྱི་གནས་ཚུལ་དེ་འདྲ་བྱུང་སྟེ་གཅིག་བྱས་ན་དེ་ལ་རྔམ་པའི་བཟོ་འདྲ་ཅིག་རེད། དེ་ཐག་ཆོད་པ་ཡིན་ན་པཎ་ཆེན་རིན་པོ་ཆེ་དེ་ངོས་འཛིན་ཐུབ་པ་ཡིན་ན་ཨ་ནི་བླ་བྲང་གིས་ག་རེ་བྱས་པ་ཡིན་ན་དེ་ལ་ཤུགས་རྐྱེན་ཆེན་པོ་ཡོད་རེད་བ། རེད་རེད་རེད། ནང་མ་སྒང་གིས་ག་རེ་བྱས་ན་ཤུགས་རྐྱེན་ཆེན་པོ་ཡོད་རེད་བ། དེ་ཤུགས་རྐྱེན་ཆེན་པོ་ཡོད་དུས་ནང་མ་སྒང་གིས་རྒྱ་མི་གི་གུང་ཁྲན་ཏང་གིས་ག་རེ་བྱེད་ལབ་ན་དེ་བྱེད་མདོག་ཁ་པོ་རེད་བ། སྐབས་དེ་དུས་ཙམ་པ་ག་རེ་ཟེར་ན་ཁོ་གཉིས་ནང་མ་སྒང་ཁོ་རང་ཚོ་སྟོབས་ཤུགས་ཆེ་རུ་འགྲོ་གི་ཡོད་རེད་བ། ཨ་ནི་ཁོ་གཉིས་མཉམ་འབྲེལ་ཡིན་དུས་སྐབས་སུ་བོད་ལ་རྒྱ་མི་གིས་ཅིག་སྲིད་ཇུས་སྤེལ་ཏེ་ཁོ་རང་ཚོའི་མངོན་འདོད་ནང་ལྟར་སྒྲུབ་ཡས་དེ་ལས་སླ་པོ་ཤོར་བ། དེ་འདྲས་བྱས་རྗེས་ཁོ་ཚོས་འཁྱེར་ཡོང་གི་ཡོད་རེད་བ། པཎ་ཆེན་རིན་པོ་ཆེའི་དགོས་འདུན་དེ། དེ་བོད་གཞུང་གིས་ངོས་འཛིན་ཅིག་བྱེད་ཐུབ་པ་ཡིན་ན། རྒྱལ་བ་རིན་པོ་ཆེའི་ངོས་འཛིན་དེ་ལ་ཁས་ལེན་གནང་ཐུབ་ཀྱི་ཡོད་ན་ད་ལོ་རྒྱུས་ཀྱི་པཎ་ཆེན་རིན་པོ་ཆེ་དེ་ཆགས་བསྡད་ཀྱི་ཡོད་རེད་བ། ད་ལོ་རྒྱུས་ཀྱི་པཎ་ཆེན་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལ་སུའི་ལག་ལ་ཡོད་རེད་ཟེར་ན་སྤྲུལ་སྐུ་དེ་ནང་མ་སྒང་དང་རྒྱ་ནག་གི་ལག་ལ་ཡོད་དུས་སྐབས་སུ་ད་བེད་སྤྱོད་ག་རེ་བཏང་སྟངས་ཆགས་ཀྱི་རེད་བསམ་བསམ་གྱི་བསམ་བློ་དེ་ཡོད་ར། ཁོ་ཚོ་ལ་རྒྱ་མི་གིས་དེ་ཡིན་གཅིག་འཁྱེར་དགོས་ཀྱི་གནས་སྟངས་དེ་བྱས་ཙང་ད་འདི་འདྲས་ཀྱི་གནས་ཚུལ་དེ་ལ་བརྟེན་བྱས་ཁོ་ཚོས་ཀྱི་རྒྱ་ནག་གི་པཎ་ཆེན་རིན་པོ་ཆེ་ཡ་ག་རེ་ཟེར་ན་གྲོས་མཐུན་དེ་ལ་འཁྱེར་དགོས། གཉིས་པ་དེ་ནས་པཎ་ཆེན་རིན་པོ་ཆེའི་གྲོས་མཐུན་དེ་ལ་འཁྱེར་བ་ཡིན་ན་ག་རེ་ཡོང་གི་ཡོད་ར་ཟེར་ན་བོད་མི་ནང་ཁུལ་ལ་འགལ་ཟླ་འགྲོ་ཡས་ཀྱི་གཞི་ཅིག་ཆགས་འགྲོ་གི་རེད་བ། བོད་གཞུང་གི་སྟོབས་ཤུགས་བཅག་ཡས་ཀྱི་ཆེད་དུ་རྒྱ་མི་གི་དམིགས་ཡུལ་གཉིས། གཅིག་རྔན་པའི་གི་བཟོ་འདྲ་གཅིག་གཅིག་བོད་གཞུང་གི་སྟོབས་ཤུགས་བཅག་ཡས་ཀྱི་བཟོ་འདྲ་གཅིག་དེ་འདྲས་ཀྱི་དམིགས་ཡུལ་བཅངས་རྗེས་བོད་ནང་ཁུལ་གྱི་དཀའ་ངལ་དེ་ཨ་ནི་རྒྱ་དང་བོད་གཉིས་ཀྱི་གནད་དོན་ཅིག་ཐག་གཅོད་བྱས་ཐོག་ལ་འཁྱེར་ཡོང་བ་རེད། ལོ། ང་རང་ཚོ་བོད་མི་རེ་རེ་ཚང་མའི་ངོས་ནས་གོམ་པ་སྤོ་སྟངས་མ་ནོར་བ་བྱེད་ཡ་དེ་ལོ་རྒྱུས་ཀྱི་བསླབ་བྱ་ལེན་ཡ་དེ་གལ་ཆེན་པོ་ཞེ་དྲག་ཅིག་རེད་བསམ་པས། ཨ་ནི་མི་གཞན་གྱི་བེད་སྤྱོད་འོག་ལ་ཕྱིན་རྗེས་མི་རིགས་གཅིག་གི་མདུན་ལམ་ཞུ་ནའི་རེད། ད་ད་ལྟ་ཡིན་པའི་ནི་དངོས་གནས་འཆི་གསོན་གྱི་གནས་སྟངས་ལ་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲས་ཀྱི་ཐོག་ནས་གཞན་གྱི་ཨ་ནི་བེད་སྤྱོད་མ་འགྲོ་ཡ་དེ་ལས་གནད་འགག་ཅིག་ཆགས་ཀྱི་ཡོད་རེད་ལ། ད་དོན་ཚན་17འདི་གླེང་པའི་སྐབས་ལ་ཡིན་པ་ཡིན་ན་དོན་ཚན་འདི་ཡིན་པ་ཡིན་ན། ང་རང་ཚོ་བོད་པ་ཚང་མས་བཙན་དབང་འོག་ནས་ཨ་ནི་ཐོན་པའི་ དོན་ཚན་17ཟེར་བྱས་ཞུ་གི་ཡོད་རེད། ད་གྲོས་མཐུན་དོན་ཚན་17ཟེར་བྱས་རྒྱ་ནག་གིས་འདུག་སེ་ལོན་ཡོང་གི། ད་ཡིན་ནའི་ལས་འདི་གྲོས་མཐུན་བྱས་བྱས་ཨ་ནི་ཕྱོགས་གཉིས་ཀ་འདྲ་མཉམ་གྱི་ཐོག་ནས་འདོད་པ་ཡོད་པ་བྱས་བྱས་ཐོན་པ་ཅིག་མ་རེད། དེ་དོན་ཚན་17དེ་ཡིན་པ་ཡིན་ན་བཙན་དབང་འོག་ལ་བཞག་པའི་ཨ་ནི་ཆིངས་ཡིག་དོན་ཚན་17ཅིག་ཆགས་ཀྱི་ཡོད་རེད་ཟེར་བྱས་ཅིག་གི་ང་རང་ཚོ་བོད་པ་ཚོས་ཨ་ནི་དོན་ཚན་17གྱི་ཆིངས་ཡིག་དེ་ཕར་ཕྱི་མིག་བལྟས་པའི་སྐབས་ལ་ངོས་འཛིན་ཞུ་གི་ཡོད་ལ། ཏག་ཏག་ཨ་ནི་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་དེ་ཡིན་ན་བཙན་དབང་ཐོག་ནས་བཞག་པ་ཅིག་ཆགས་ཀྱི་ཡོད་པའི་སྐོར་ལ་ངོ་སྤྲོད་འདུག་ཅིག་གནང་བཞག། རྒྱ་ནག་ཏུ་བསྐྱོད་མིའི་དོན་གཅོད་སྐུ་ཚབ་རྣམས་པེ་ཅིང་ལ་འབྱོར་འཕྲལ། ཐོག་མར་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཀྲའོ་ཙུང་ལིའི་གསོལ་སྟོན་ཐོག་རྒྱ་བོད་སྐུ་ཚབ་རྣམས་ངོ་སྤྲོད་གནང་རྗེས། རྒྱ་དམར་གཞུང་ཚབ་ལི་ཝུ་ཧན། ཀྲང་ཅིན་ཝུ། ཀྲང་ཀོ་ཧྭ། སུང་ཅེ་ཡོན་བཅས་ནས་གྲོས་ཆོད་ཚིག་གཞི་ཡིག་མགོའི་དོན་ཚན་19ཞིག་སྤྲད་པ། བོད་གཞུང་སྐུ་ཚབ་རྣམས་ནས་བོད་སྔ་མུས་རང་བཙན་ཡོང་ཐབས་ལ་ཞི་འཇམ་ཐབས་མཁས་ཐོག་ནས་གྲོས་མོལ་བྱེད་རྒྱུ་དང་། རང་གཞུང་ལ་དགོངས་སྐོར་ཞུ་རྒྱུ་ཕར་བཞག། བོད་ལྗོངས་ཕྱི་རྒྱལ་བཙན་དབང་རྒྱལ་ཁབ་ཀྱི་འོག་ནས་ཞི་བའི་བཅིངས་འགྲོལ་ཐོབ་ཚུལ་དང་། བོད་མི་མང་རྣམས་རང་གི་མེས་པོའི་རྒྱལ་ཁབ་ཀྱི་ཁྱིམ་ཚང་ཆེན་པོའི་ནང་ལ་ལོག་རྒྱུ་ཡིན་ཚུལ་སོགས་གནས་ཚུལ་དངོས་ཡོད་དང་ཕྱོགས་འགལ་རྩ་དོན་རང་ནས་བསྒྱུར་བཅོས་སྐད་ཆ་ཤོད་ཡུལ་མེད་པ་ཧམ་སེམས་ཆེ་ཁར། ཚིག་སྦྱོར་རེ་ཟུང་ལ་ཕྲན་བུའི་གསལ་ཁ་དགོས་ཚུལ་བཤད་པ་ཡང་གདུག་རྩུབ་ཆེ་བའི་ཚིག་ངན་དང་མི་འདོད་པའི་རྣམ་འགྱུར་ཆེན་པོ་བསྟན་པ་དང་། བསྟན་དང་སྟོན་བཞིན་པའི་འོག་མཐའ་མ་དོན་ཚན་17ཞེས་ཁོ་རང་ཚོའི་འདོད་མོས་ལྟར་བྲིས་པ་འདི་རང་ལ་ཁས་ལེན་བྱེད་དགོས་བྱུང་བ་རེད། འདིའི་སྐབས་ཀྱི་གནས་ཚུལ་ཞིབ་པར་འདི་སྐུ་ངོ་ཀུན་བཟང་རྩེ་ཁྲིམས་དཔོན་ཚོགས་པའི་ཚགས་འདུ་ཅིག་གནང་ཡོད་རེད། བཙན་དབང་གི་ཐོག་ནས་འདི་བཞག་དགོས་བྱུང་། ཨ་ནི་འདི་རྒྱལ་བ་རིན་པོ་ཆེ་ལ་སྙན་སེང་མ་ཞུས་པ་དང་དེ་ཚོ་གང་ག་ལ་རྒྱ་མིས་བས་ང་ཚོས་བས་སྐད་ཆ་བཤད་ཡག་གི་འདི་རུ་བྱས། ཨ་ནི་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཡང་སྙན་སེང་ཞུ་གི་ཡོད་མདོག་མདོག་རུ་བྱས་པའི་སྒང་ལ་དེ་ཚོ་ལས་བས་རླུང་ཅིག་དང་བསྟུན། ཨ་ནི་ཁྱེད་རང་ཚོ་འདི་ཉན་ག་ཉན་གི་མིན་པ། ཨ་ནི་འདི་མ་ཉན་ན་ཨ་ནི་ང་ཚོས་ལྕགས་སྐུད་གཏོང་ཐམས་ཅད་ཀྱི་འདི་ཡིན་ཟེར་བྱས་ནས་བོད་པའི་དྲག་པོ་རུ་ཞེ་པོ་འདི་འདྲ་བྱས་པའི་ལོ་རྒྱུས་མང་པོ་ཞིག་ཞུ་གནང་ཤག། རྒྱ་མིས་གང་བཤད་པ་ཅིག་གི་ཐོག་ལ་མ་གཏོགས་ཅིག་བོད་པས་ད་གྲོས་ཆོད་ཟེར་མཁན་དེ་ནམ་རྒྱུན་ནས་ལུགས་སྲོལ་ཡིན་ན་ཕན་ཚུན་གཉིས་འདོད་པ་མཐུན་ནས་གྲོས་ཆོད་བྱ་དགོས་རེད་པ། འདི་རེ་ཙང་བྱུང་བར་རྒྱ་མི་ཁོ་རང་ཚོས་ཟིན་བྲིས་ཅིག་བརྒྱབ། ད་འདི་ལྟར་ལ་ཉན་ག་མ་ཉན་ག། ད་འདི་ཁོག་ལ་ག་སོག་རེད། རྒྱལ་བ་རིན་པོ་ཆེ་དུ་སྐུའི་དབང་ཆའི་སྐོར་དང་ཆོས་དད་རང་མོས་དེ་གཅིག་གསན་རོགས། ཚིག་འདི་གཉིས་རབ་འདི་འདྲའི་ཕར་ཚུར་བཟོ་བཅོས་རབ་གནང་ཐུབ་མེད་འགྲོ། མ་གཏོགས་ཅིག་ཤེས་པས་བོད་དམག་བཅིངས་འགྲོལ་དམག་ལ་བསྒྱུར་རྒྱུ་ཡིན་ན་གཅིག་ཟེར་མཁན་དེ་ཚོ་དང་། ཨ་ནི་བོད་ཀྱི་ནང་ལ་བས་རྒྱ་དམག་གཏོང་རྒྱུ་དང་གཅིག་ཟེར་མཁན་ཁོ་རང་ཚོ་རང་གི་འདོད་པ་གང་ཡོད་མ་གཏོགས་ཅིག་ཚིག་གཅིག་བཤད་ལོང་མ་བྱུང་། ལྷའུ་ཏཱ་ར་གིས་ཅིག་ཆོས་སྐོར་ལ་སྐད་ཆ་རབ་བཤད་རྩིས་རབ་བྱས་སོང་སྟེ། དེ་ལས་བས་ནམ་རྒྱུན་རྣམ་འགྱུར་ངན་པ་བསྟན་བྱས་བསྟན། ཁྱེད་ཚོ་ཉན་དགོས་ཀྱི་མི་འདུག་ན་ནམ་རྒྱུན་ལོག་རྒྱུགས། དེ་འདི་བྱེད་དགོས་ཡ་ཡོད་མ་རེད། ང་ཚོས་ལྕགས་སྐུད་གཏོང་ཐམས་ཅད་ཡིན་མ་གཏོགས་བོད་དྲག་པོའི་བཅིངས་འགྲོལ་བྱེད་ཀྱི་རེད། ཁྱེད་ཚོ་ལོག་རྒྱུགས། འདི་ཡང་བྱས་ནས་བཤད་ན་ང་ཚོ་བས་མ་བྱས་རང་བྱས་རེད་གསུང་ཡ་ཁོང་ཚོ་གང་གའི་བཀའ་མོལ་ནང་ལ་འདི་འདྲ་འདུག། བྱས་ཙང་ང་ཚོས་རྟག་པར་རེ་ཞིག་རྒྱ་མིས་གྲོས་ཆོད་དོན་ཚན་17ཟེར་དེ་རྒྱ་མིས་བཙན་དབང་གི་འོག་ལ་བཞག་དགོས་བྱུང་ཟེར་འདྲ་བ་ད་འདི་རེད། ཨ་ནི་འདིའི་སྐབས་དེ་མདོ་སྤྱི་ང་ཕོད་ཀྱིས་དམ་ཕྲུག་བསྣམས་ཡོད་རེད། མདོ་སྤྱི་ལས་དམ་ཟེར་དེ་མདོ་སྤྱི་རང་ལ་ཡོད་རེད། བསྣམས་ཡོད་རེད་ཟེར། བསྣམས་ཡོད་པས་མ་ཟད་ཉེ་དུས་བསམ་ཕོ་དང་བཀའ་མོལ་བྱུང་། ཁོང་སྐུ་སྲུང་སྡེ་དཔོན་དང་བཀའ་མོལ་བྱུང་བས་སྐུའི་སྐེ་ལ་དཀྲིས་ནས་སྐེ་རགས་ནང་བསྡམས་ནས་བསྣམས་ཕེབས་ཤག་གསུང་གི། ཨ་ནི་ཕ་གིའི་ད་འདོད་པ་ཁེངས་རབ་མ་བྱུང་ཙང་བོད་པས་འདི་བྱེད་རྒྱུར་མ་བྱུང་རུ་བ། འདོད་པ་ཁེངས་བྱེད་རྒྱུ་མ་བྱུང་ཙང་ཨ་ནི་དམ་ཕྲུག་ཁྱེར་མེད་བྱས་ནས། ཨ་ནི་མདོ་སྤྱིའི་དམ་ཕྲུག་ནས་བྱས་པ་ཚང་མ་རྒྱ་ནག་རང་ལ་བཟོས་ནས་དམ་ཕྲུག་བརྒྱབ། དམ་ཕྲུག་བརྒྱབ་ནས་ཨ་ནི་དེ་དམ་ཕྲུག་འདི་ཚོ་ཡང་བརྒྱབ་པས་མ་ཟད་ཡང་སོ་སོ་ཁྱེར་ཡ་ཡོད་མ་རེད། དམ་ཕྲུག་འདི་གི་དེ་རྒྱ་ནག་རང་ལ་འགྲེམས་སྟོན་ཁང་ནང་ལ་བཞག། སྨྱུ་གུ་ནས་བྱས་པ་འགྲེམས་སྟོན་ཁང་ནང་ལ་བཞག་སོང་། ཁོང་ཚོ་འདི་གསུང་གི་ཡོད་རེད། བྱས་ཙང་འདི་བཙན་དབང་ཡིན་པ་དེ་བས་ཤུགས་ཀྱིས་ར་སྤྲོད། ད་མདོ་སྤྱི་དམ་ཕྲུག་བསྣམས་ཡོད་ནའི་དམ་ཕྲུག་མ་བརྒྱབ་པ་རེད། ད་མེད་ཟེར་བྱས་ནས་དམ་ཕྲུག་ཅིག་དང་མེད་ཟེར་བྱས་ནས་རྒྱ་མི་རང་བརྒྱབ་པའི་ལོ་རྒྱུས་བཅས། ད་འདི་ཚོ་ཞིབ་པར་ཐུགས་ཞིབ་གནང་ན་ཁྲིམས་དཔོན་ཚོགས་པའི་སྐུ་ངོ་ཀུན་བཟང་རྩེ་ལ་དྲི་བ་ཞུས་པ་འདི་ནང་ལ་གསལ་ཐག་ཆོད། ད་འདི་གནས་ལུགས་འདི་གང་ག་བཙན་དབང་ཡིན་པ་རེད། འདི་གང་ག། ད་སྟོབས་ལགས་ནི་ལོ་རྒྱུས་ལ་ཉམས་ཞིབ་གནང་མཁན་ཅིག་ཆགས་གནང་གི་ཡོད་ལ། ཆིངས་ཡིག་དོན་ཚན་17ཟེར་ཡ་འདི་ཅིག་གི་བཞག་པའི་སྐབས་ཀྱི་ནི་གནས་སྟངས་དང་འདྲ་མཉམ་གྱི་ནི་རྣམ་པ་ཅིག་གི་ཐོན་ཡོད་མིན་འདི་གས་ཀྱི་ཐོག་ལ་ཡང་ག་འདྲས་གཟིགས་ཀྱི་ཡོད་ན། རེད་འགྲོ་ག་ལ། ད་འདྲ་མཉམ་དང་ཡོད་མ་རེད་ལ་ཞི་བ་ཡང་མ་རེད་བ། ག་རེ་ཟེར་ན་དབང་ཡོད་འོག་ཏུ་བཞག་རྒྱུ་རང་རེད། རྒྱུ་མཚན་ག་རེ་རེད་ཟེར་ན་གྲོས་མཐུན་དོན་ཚན་17ཟེར་གྱི་དེའི་ནང་ལ་ཀྲུང་དབྱང་མི་མང་དང་ཨ་ནི་བོད་ས་གནས་སྲིད་གཞུང་གི་བར་ལ་ཨ་ནི་གྲོས་མཐུན་བྱུང་བ་ཟེར་གྱི་ད་འགོ་བརྗོད་ལ་དེ་འདྲ་ལོ་ཞུ་བ་རེད། ད་གང་ཅི་ངས་ཚིག་རིས་ཇི་བཞིན་ད་ཟེར་གྱི་མི་འདུག། ཡིན་ན་ལ་ཀྲུང་དབྱང་དང་བོད་ས་གནས་སྲིད་གཞུང་ཟེར་གྱི་སྐད་ཆ་བརྗོད་ར། དེའི་བར་ལ་ནི་གྲོས་མཐུན་ཟེར་སྐད་ཆ་བཤད་དགོས་རེད། དེའི་འགོ་བརྗོད་དེ་སུས་རྒྱབ་སྐྱོར་རེད་ཟེར་དུས་སྐབས་སུ་རྒྱ་ནག་ཁོ་རང་ཚོས་སྔོན་ལ་གཏན་འབེབས་བྱས་རྒྱུ་ཞིག་རེད། དེ་ག་རེ་ཟེར་ན་དབུས་དང་ས་གནས་ཀྱི་སྐད་ཆ་བཟོས་བཞག་ཡོད་རེད། བོད་རྒྱལ་ཁབ་དང་རྒྱ་ནག་རྒྱལ་ཁབ་གཉིས་མོས་ཀྱི་ཅིག་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་སུ་རྒྱལ་ཁབ་དང་རྒྱལ་ཁབ་ཡིན་ན་ཆིངས་ཡིག་ང་རང་ཚོ་ན་ཆིངས་ཡིག་ཟེར་བཤད་ཀྱི་ཡོད་ར། ནམ་རྒྱུན་རྒྱུན་དུ་ཆིངས་ཡིག་དོན་ཚན་17་ཟེར་བཤད་ཀྱི་ཡོད་ར་བ། བྱས་ཙང་དངོས་ཡོད་ཀྱི་ཕེ་དེ་ལ་གྲོས་མཐུན་ཟེར་ཏེ་བཤད་ཤོག་རེད། ད་དེ་ང་ཚོས་ཀྱི་གྲོས་མཐུན་བྱས་བཞག་རྒྱུ་རེད་ཟེར་ན་གྲོས་མཐུན་བྱས་བཞག་རྒྱུ་རྩ་བ་ཉིད་ནས་མ་རེད། རྩ་བ་ཉིད་ནས་མིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་ད་ལྟ་གོང་དུ་ཞུ་ནང་ལྟར་རེད། བོད་ས་གནས་སྲིད་གཞུང་ཟེར་རྒྱ་མི་ཁོ་རང་ཚོའི་དབང་ཡོད་ཀྱི་ཐོག་ནས་ལབ་པ་མིན་ཚོ་བོད་གཞུང་དང་བོད་མི་མང་གི་དང་སྐབས་དེ་དུས་ཀྱི་མཐོ་རིམ་སྐུ་དྲག་དཔེ་བཞག་ན་བཀའ་བློན་ང་ཕོད་དང་བཅས་པའི་གཅིག་གི་གྲོས་མཐུན་བཞག་ག་འགྲོ་མཁན་ལྟེ་བ་དེ་ཁོང་རང་རེད། བཀའ་བློན་ང་ཕོད་དང་བཅས་པ་ཅིག་59་བར་དུ་བོད་གཞུང་ལ་ཟེར་མི་ཚོ་བོད་ས་གནས་སྲིད་གཞུང་ཟེར་ཡི་གེ་བྲིས་མཁན་ཡོད་མ་རེད། ཡི་གེ་བཏང་དུས་སྐབས་སུ་ཕར་ཚུར་ང་ཚོས་ཅིག་ཡོད་ར་བཀའ་རྒྱ་ལུགས་ཅིག་མར་བཏང་དུས་སྐབས་སུ་ངག་ནས་བོད་ས་གནས་སྲིད་གཞུང་ཟེར་ལབ་ཀྱི་ཡོད་མ་རེད། དཔེ་བཤད་ན་ང་ཚོས་ཀྱི་51་ནས་59་བར་དུ་མཉམ་འབྲེལ་བྱས་རེད་བ། མཉམ་འབྲེལ་བྱས་པའི་གི་བརྒྱུད་རིམ་དེ་ལ་བོད་གཞུང་ཟེར་ཀྱང་ལབ་བསྡད་ཡོད་རེད། ང་ཚོའི་ངོས་ནས་མཐོ་རིམ་གྱི་མི་ང་ཚོའི་ཡིག་ཆ་ཚང་མ་ལ་བོད་གཞུང་ཟེར་ལབ་བསྡད་ཡོད་རེད། དེ་གཞུང་ཅིག་ཡིན་པ་ན་དེ་ལ་ས་གནས་སྲིད་གཞུང་ཟེར་ང་ཚོའི་ངོས་ནས་ལབ་ཀྱི་ཡོད་མ་རེད། མ་ལབ་དུས་སྐབས་སུ་སྐབས་དེ་དུས་གྲོས་མཐུན་དོན་ཚན་17་ནང་ལ་བཞག་རྒྱུ་དེ་རྒྱ་ནག་ཁོ་རང་ཚོའི་དབང་ཡོད་འོག་ནས་བཞག་པ་དང་། དེ་ལ་ང་ཚོའི་བསམ་ཚུལ་རྐང་གཅིག་སླེབས་ཡོད་མ་རེད། ཡིག་ཆའི་ཚིག་སྦྱོར་བྱེད་སྟངས་ལ་སླེབས་ཡོད་མ་རེད། བརྗོད་བྱ་གི་ནང་ལ་སླེབས་ཡོད་མ་རེད། བརྗོད་བྱའི་ཚིག་སྦྱོར་བྱེད་སྟངས་ལ་ཡོད་མ་རེད། བརྗོད་བྱ་དོན་གྱི་ཆེད་ལ་བོད་ཀྱི་ངོས་ནས་བསམ་ཚུལ་རྐང་གཅིག་སླེབས་ཡོད་མ་རེད། བོད་ང་ཚོ་འདི་མ་མ་ཁྱེད་ཀྱི་བསམ་ཚུལ་སྦྱོར་བ་དེ་རྐང་གཅིག་སླེབས་མ་དེ་ཚང་མ་ལོ་རྒྱ་ནག་བརྗོད་བྱ་རྗོད་བྱེད་གཉིས་ཆ་ལོ་རྒྱ་ནག་གི་བསམ་ཚུལ་རེད། ད་དེ་ལ་བྱས་ན་འགྲིག་གི་རེད། མ་བྱས་ན་ང་ཚོས་ཀྱི་མཐའ་མཚམས་ལ་བཀའ་བཏང་སྟངས་ཅིག་རེད་ཟེར་གི་ཁོ་ཚོས་ཀྱི་སྡིགས་ར་དེ་འདྲ་བསྐུལ་ཡོད་བ། དེ་དངོས་ཡོད་གནས་ཚུལ་རེད་དོ། སྡིགས་ར་བསྐུལ་བ་དང་མཐའ་མཚམས་ལ་བཀའ་བཏང་རྒྱུ་བཞག་རྒྱུ་རེད་ཟེར་ཏེ་ང་རང་ཚོ་བོད་པས་ཀྱི་བྲིས་བཞག་རྒྱུ་སྐབས་དེ་དུས་དཔེ་བཤད་ན་མཁས་སྨན་བསོད་ནམས་དབང་འདུས་ཀྱི་ལོ་རྒྱུས་ཡོད་རེད། བསམ་ཕོ་བསྟན་འཛིན་དོན་གྲུབ་ཀྱི་ལོ་རྒྱུས་ཡོད་རེད། རྟའུ་ཏ་ར་ཐུབ་བསྟན་བསྟན་དར་གྱི་ལོ་རྒྱུས་ཡོད་རེད། དེ་ག་ནང་བཞིན་ད་དེ་ཚོ་ང་ཚོའི་བོད་པས་ཀྱི་དེ་ག་ནང་བཞིན་སྟག་ལྷ་ཕུན་ཚོགས་བཀྲ་ཤིས་ང་ཚོའི་སྐད་སྒྱུར་དེ་རེད། ས་འདུ་རིན་ཆེན་ང་ཚོའི་གི་དབྱིན་ཇིའི་སྐད་སྒྱུར་དེ་རེད། དེ་ཚོ་གི་ལོ་རྒྱུས་ཡོད་རེད་ད། དེ་ཚོའི་ནང་ལ་བཙན་གནོན་འོག་ཏུ་བཞག་བྱུང་ཟེར་གྱི་མ་གཏོགས་ང་ཚོས་འདྲ་མཉམ་གྱི་ང་ཚོས་དེ་རྩོད་ཀྱི་ང་ཚོས་དེ་ལ་དེ་བཅུག་ཐུབ་སོང་ཟེར་གི་ལོ་ཞིག་རྩོད་པ་བརྒྱབ་བྱས་དེ་ང་ཚོའི་མངོན་འདོད་དེ་བཅུག་ཐུབ་སོང་ཟེར་དེ་རྐང་གཅིག་ཡོད་མ་རེད། རྒྱ་ནག་གི་ངོས་ནས་སྐབས་དེ་དུས་ཀྱི་གྲོས་མཐུན་བཞག་མཁན་གྱི་གྲས་ལ་ཡང་སྐབས་དེ་དུས་ཀྱི་ད་འབའ་བ་ཕུན་ཚོགས་དབང་རྒྱལ་རྒྱ་ནག་གི་སྐད་སྒྱུར་བྱེད་མཁན་དེ་རེད་བ། ཁོ་རང་ཚོ་བཙན་གནོན་འོག་གི་ཡིན་པའི་གི་གནས་མང་པོ་ཞིག་འདུག་བ། ག་རེ་ཟེར་ན་ཡིན་པའི་དེ་དངོས་དང་བརྒྱུད་ནས་ཐོན་ཡོང་དགོས་རེད། དེ་ག་ནང་བཞིན་ཨ་ལོ་པུ་ཀྲང་གི་ཉིན་ཐོའི་ནང་དེ་ཚོ་ལ་ཅིག་བལྟས་པ་ཡིན་པ་ཡིན་ན་ལ་བཙན་གནོན་གྱི་རྣམ་པ་མང་པོ་ཅིག་ཡོད་རེད། བཙན་གནོན་ཡིན་པས་བྱས་ཙང་ད་ཕྱོགས་གཉིས་ཆ་གི་ཡིག་ཆ་བསྔོགས་པ་ཡིན་ན་དེ་འདྲ་ཨ་ནི་བཙན་གནོན་ཡིན་པ་དེ་རང་ཤུགས་རེད་ལ། དངོས་སྤྱི་བཏང་གི་དངོས་ཡོད་ཀྱི་གནས་ཚུལ་ང་ཚོས་སྐད་ཆ་བཤད་སྟངས་ང་རང་ཚོའི་ངོས་ནས་59་བར་དུ་བོད་གཞུང་ཟེར་གྱི་མ་གཏོགས་ས་གནས་སྲིད་གཞུང་ཟེར་གྱི་ཡིག་ངག་གཉིས་ཐོག་ནས་བེད་སྤྱོད་བཏང་གི་ཡོད་མ་རེད། ང་རང་ཚོའི་ངོས་ནས། ད་རྒྱ་མི་དང་མཉམ་པོ་སྐད་ཆ་བཤད་ཕར་ཚུར་བྱེད་ཀྱི་འདུག་ད་ས་གནས་སྲིད་གཞུང་ཟེར་དེ་མ་བྱས་ཁོ་ཚོས་བསྐོས་བཞག་རྒྱུ་ར་ཡ་མ་བསྐོས་བཞག་རྒྱུ་འདི་གོ་སུ་ད་དེ་ལ་འགྲིག་གི་མི་འདུག་ཟེར་ལབ་ས་ཅིག་ཡོད་མ་རེད། བྱས་ཙང་མེད་པའི་གཅིག་དེ་རེད། གཉིས་ནས་ད་བཙན་གནོན་འོག་ཏུ་བཞག་པ་དེ་མདོར་བསྡུས་ནས་བཤད་ན་ཐམ་ཀ་དེ་གཉིས་མོས་ཡིན་པ་ཡིན་ན་སྐབས་དེ་དུས་སོ་སོ་ལ་ཡོད་རྒྱུ་གི་ཐམ་ཀ་དེ་བཀའ་ཤག་གི་ཐམ་ཀ་མདོ་སྨད་སྤྱི་ཁྱབ་ཀྱི་རྡོ་རྗེ་གི་ཐམ་ཀ་དང་སྒེར་སོ་སོ་ལ་ཡོད་རྒྱུ་གི་ཐེབས་རྩིས་ལབ་ཀྱི་ར། ཐེབས་རྩིས་ང་ཚོ་སྒེར་སོ་སོ་ལ་ཡོད་རྒྱུ་ལ་ཐེབས་རྩིས་ལབ་ཀྱི་རེད་བ། གཞུང་གི་ཡིག་ཚང་ལས་ཁུངས་ལ་ཐམ་ཀ་ལབ་ཀྱི་རེད་བ། ད་ཐམ་ཀ་དང་ཐེབས་རྩིས་གཉིས་དེ་ཤ་བེད་སྤྱོད་གཅིག་གྱུར་ལ་བཏང་གི་འདུག་བ། ཐམས་ཅད་འདི་སོ་སོས་སོ་སོས་དེ་རྒྱག་གི་རེད་བ་ལ། སྐབས་དེའི་དཔེ་བཤད་ན་བཀའ་བློན་ང་ཕོད་ལབ་ན་རྡོ་རྗེ་གི་ཐམ་ཀ་ཡོད་རེད། རྡོ་རྗེ་གི་ཐམ་ཀ་དེ་བཀའ་ཤག་གི་ཐམ་ཀ་ཆུང་ང་ལ་བདེ་སྐྱིད་སྐུ་གཞོན་མ་ལབ་ཀྱི་འདུག་བ། དེ་ག་རེ་ཟེར་ན་བོད་གཞུང་གི་བཀའ་ཤག་གི་བཀའ་བློན་གཅིག་ཆབ་མདོ་ལ་བསྡད་ཀྱི་ཡོད་རེད་བ། རྒྱལ་བ་སྐུ་ཕྲེང་13་པ་སྐུ་མདུན་བྱས་རྗེས་དེ་བཀའ་བློན་བླ་མ་བྱམས་པ་བསྟན་དར་ཐོག་མ་ཆབ་མདོ་བཀའ་བློན་དང་རྡོ་རྗེ་བྱེད་དུས་སྐབས་སུ་གནང་བཞག་རྒྱུ་སྐུ་ཕྲེང་13་པས་གནང་བཞག་རྒྱུ་ཐམ་ཀ་ཅིག་བདེ་སྐྱིད་སྐུ་གཞོན་མ་ལབ་མཁན་དེ་གནང་བཞག་འདུག་བ། དེ་མེད་རྡོ་རྗེ་ཉག་ཉག་རེད། ག་ས་བཀའ་བློན་ལྷན་ཁང་ཅིག་ང་ཚོ་བཀའ་ཤག་ཆུང་ང་ལོ་ཅིག་མེད་རེད་བ། བྱས་ཙང་འདིའི་ཐམ་ཀ་དེ་ཡོད་རེད། བཀའ་བློན་ང་ཕོད་ཁོང་རང་ལ་སྒེར་གྱི་ཐེབས་རྩིས་ཡོད་རེད་བ། ཨ་ནི་སྐབས་དེ་དུས་གཞན་པ་ཚང་མ་ལོ་སོ་སོས་སོ་སོ་གི་བོད་གཞུང་གི་སྔོན་མ་སྐུ་དྲག་དེ་ཚོ་སོ་སོས་སོ་ཉར་ཡག་ཡོད་དེ་ཚོ་ཚང་མ་རྒྱག་མི་འདུག་བ། སོ་སོ་ལ་དབང་ཆ་ཡོད་ན་དེ་ལྟ་བུ་ཅིག་འབད་ག་བྱེད་དགོས་བ་རེད། དངོས་གནས་ཀྱི་ག་ཟེར་ན་གཉིས་མོས་དང་ཞི་བ་དང་གྲོས་མཐུན་ཡིན་པ་ཡིན་ན་ཕྱོགས་གཉིས་ཆ་གི་ཨ་ནི་གྲོས་མཐུན་པ་ཡིན་པ་སོང་ཙང་སོ་སོའི་ཐམ་ཀ་སོ་སོ་རྒྱག་གི་ར། དེ་ཚང་མ་གི་རྒྱ་ནག་གིས་བཟོས་བཞག་རྒྱུ་རེད་ད། བཟོས་པ་དེ་ད་སྐབས་དེ་དུས་ཀྱི་ཐམ་ཀ་འདི་ཚོས་ཀྱི་ཡི་གེ་དེ་ཚོ་ལ་བལྟས་པ་ཡིན་ན་ང་ཕོད་ངག་དབང་འཇིགས་མེད་ལབ་མཁན་དེ་འབྲུག་རྩེ་ལུ་བྲིས་རྒྱུ་དེ་ནང་ལ་འ་འོག་ཇ་གི་གུ་ཇི་ག་ས་འཇིགས་བྱེད་ག་ས་གཉིས་བསྡུས་བཞག་འདུག་བ། ང་ཚོའི་ནམ་རྒྱུན་ཡི་གེ་འབྲི་རྒྱུན་ལ་དབུ་མེད་དང་དབུ་ཅན་ལ་བསྡུ་བ་ཞིག་མ་གཏོགས་འབྲུག་རྩེ་ལ་བསྡུ་བའི་གི་ལུགས་ཅིག་མི་འདུག་བ། འདི་བསྡུས་པ་ན་མདོག་ཉེས་པོ་ཡང་ཆགས་དགོས་ས་ར། དེ་ག་ནང་བཞིན་བསམ་ཕོ་བསྟན་འཛིན་དོན་གྲུབ་ཟེར་དུས་སྐབས་སུ་གྲུབ་དེ་ལ་དབུས་གཙང་ངོས་ལ་དོན་གྲུབ་སྔོན་འཇུག་ག་ཁྱོན་ནས་ཁོ་རང་བྲིས་ཀྱི་མི་འདུག་བ། རེད་རེད་ད་རེད། ཚུར་ཕྱོགས་དེ་ལ་ཁོང་རང་ཚོས་བྲིས་རྒྱུ་དེ་ལ་དེ་ཚོ་ཡོད་ཡ་མ་རེད། འཇིགས་དང་གྲུབ་ཟེར་ད། ཕར་ཕྱོགས་དེ་ལ་ཐམ་ཀ་དེ་ལ་ཡོད་ཡ་རེད། བྱས་ཙང་དེ་སྐབས་དེ་དུས་ཀྱི་གང་ཟག་སྒེར་སོ་སོས་ཀྱི་མ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་འདུག་བ། ད་དེ་ཚོའི་ངོས་ནས་ད་བཙན་གནོན་དང་བོད་པའི་གི་འདོད་པ་མེད་པ། གྲོས་མཐུན་པ་ཞིག་མ་ཡིན་པ་དེ་དཔང་རྟགས་ལོ་ཅིག་གསལ་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ལ་བསམ་གྱི་འདུག་ལགས་ལགས། ལོང་། ད་ཡིན་ནའི་ད་ལྟ་བར་ལ་རྒྱ་ནག་གཞུང་གིས་དོན་ཚན་17་འདི་མུ་མཐུད་གླེང་བྱས་ཡོད་པ་ཡིན་ནའི་ལས་ཡང་གཞན་དག་མ་བཤད་པར་དོན་ཚན་17་ནང་ལོགས་ལ་བཀོད་པའི་ནང་དོན་འདི་གས་ཨ་ནི་བོད་ནང་ལོགས་ལ་ལག་བསྟར་བྱེད་ཕྱོགས་ཐོག་ལ་ཡིན་པ་ཡིན་ན་ཡང་གནམ་སའི་ཁྱད་པར་ཅིག་གི་ཕྱིན་བསྡད་པ་ཅིག་གི་ཆགས་ཀྱི་ཡོད་རེད། ཏག་ཏག་ཡང་གོང་ལ་ནི་དོན་ཚན་17་འདི་བཙན་དབང་འོག་ནས་བཞག་པ་ཅིག་འདུག་སེ་ངོ་སྤྲོད་གནང་སོང་ལ། སྟོབས་ལགས། ད་འདིའི་ཚིག་སྦྱོར་དང་འདི་གས་ཀྱི་སྐོར་ལས་རྒྱ་ནག་གིས་ནི་འདོད་འདུན་བཞིན་ནི་ཡོད་པ་སུ་གསུང་གི། ད་རྒྱ་ནག་གི་ཆིངས་ཡིག་དོན་ཚན་17་འདི་བཞག་པའི་རྗེས་ལ་ཡིན་པ་ཡིན་ན་བོད་ཞི་བས་བཅིངས་འགྲོལ་བཏང་པ་ཡིན་ཟེར་ལབ་ཀྱི་ཡོད་རེད། བོད་ཞི་བས་བཅིངས་འགྲོལ་ཟེར་ཡག་གི་ཐ་སྙད་འདིའི་ཐོག་ནས་འཛམ་བུ་གླིང་གི་ད་ཡུལ་གྲུ་མང་པོས་འདིའི་ཐ་སྙད་ད་ག་རང་ལ་དམིགས་པའི་ཐོག་ནས་རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་བྱུང་ཡོད་མ་རེད་ལ། རྒྱ་མི་རིགས་རེད། ཐ་ན་བོད་ནང་ལོགས་ལ་ཡིན་ནའི་ལས་ཨ་ནི་བོད་ཞི་བའི་བཅིངས་འགྲོལ་ཟེར་བྱས་ཡང་བཅིངས་འགྲོལ་ཟེར་ཡག་གི་ཐ་སྙད་དེ་བོད་མི་མང་པོའི་ཡང་བློ་འགུག་ཅིག་གི་བྱུང་ཡོད་རེད། བྱས་ཙང་ཐ་སྙད་དེ་འདྲ་ཅིག་གི་ཐོག་ནས་ད་ཡིན་ནའི་ལོ་རྒྱུས་ཀྱི་གནས་ཚུལ་ལ་ཕར་ཕྱི་མིག་བལྟས་པའི་སྐབས་ལ་ཡིན་པ་ཡིན་ན་སྟོབས་ལགས་ཀྱིས་ད་དོན་ཚན་17་གྱི་ཆིངས་ཡིག་འདིའི་རྣམ་པ་ཞུས་ནའི་རེད། ད་ད་ལྟ་བར་ལ་མུ་མཐུད་ཅིག་བྱས་ཨ་ནི་འདི་གླེང་བསྡད་ཡ་འདི་གས་ཀྱི་ཐོག་ནས་ཡང་ག་འདྲ་ཅིག་གཟིགས་ཀྱི་ཡོད་ན། ད་ཆིངས་ཡིག་ད་ག་རང་ལ། རེད། སྒྲོལ་དཀར་ལགས། ད་སྒྲོལ་དཀར་ལགས་གཅིག་གསུངས་ས་ཞི་བའི་བཅིངས་འགྲོལ་བཏང་ཡིན་ཟེར་ཅིག་གནས་ཚུལ་དེ་ལ་བལྟས་ཅིག་ལྟ་ས་ལ་གཅིག་ག་རེ་ཡོད་རེད་ཟེར་ན་ཆབ་མདོ་ལ་དྲག་པོ་བྱས་རེད་བ། དེ་ཁོ་རང་ཚོ་ཡང་ཁས་ལེན་དགོས་རེད་དེ་འདྲ། ཡིན་ན་ལྷ་ས་ལ་ཡོང་དུས་སྐབས་སུ་དམག་བརྒྱབ་ཡོད་མ་རེད་བ། ང་ཚོས་ཡང་དགའ་བསུ་ཞུས་ཡོད་རེད། ཁོ་ཚོས་ཡང་མ་ནི་ཡང་རྔ་དུང་དར་ཆ་ཟེར་ནི་རྦད་དེ་གད་མོ་ཚིག་ཚིག་ལ་བྱས་ནས་ཡོང་གི་ཡོད་རེད་བ། བྱས་ཙང་དེ་ལ་བལྟས་ན་ཅིག་ལྟ་ཡས་ལོ་ཅིག་ཡོད་རེད། ལྟས་ཚོ་ག་རེ་ཟེར་ན་ཞི་བའི་ཅིག་བྱས་ཡིན་ཟེར་གྱི་ཡོད་རེད་བ། ད་དེ་གྲོས་མཐུན་དེ་བཞག་པའི་གི་དེ་རེད། ད་གྲོས་མཐུན་ཟེར་ན་འདྲ་བཙན་གནོན་འོག་ཏུ་བཞག་རེད། ད་ང་ཚོས་བཙན་གནོན་འོག་ཏུ་བཞག་རྒྱུ་དེ་ང་ཚོས་གི་ཁས་མ་ལེན་ཀ་མེད་ཆགས་བྱས་ད་ནམ་རིང་སྒྲུང་གི་འཁྱོལ་ཐབས་ལས་བྱེད་བ། འོ་ད་དེ་འདྲས་གི་ཞིག་བསམ་བློ་བཏང་བྱས་མ་བྱས་ཀ་མེད་ལ་བྱས་ར། རྒྱུ་མཚན་ག་རེ་ཟེར་ན་གྲོས་མཐུན་དང་པོ་བཞག་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་མཁྱེན་གྱི་ཡོད་མ་རེད། རྒྱལ་བ་གྲོ་མོ་ལ་ཡོད་དུས་སྐབས་སུ་བཀའ་བློན་ང་ཕོད་དང་ཁོ་ཚོ་ཚང་མས་ཐོག་མའི་ཡ་བཀའ་ཤག་ལ་འབྲེལ་བ་ཡང་བྱས་མི་འདུག་ད་ག་རེ་ཟེར་ན་དེ་ཨུ་ཚུགས་རྒྱག་གི་འདུག་བཙན་གནོན་བྱེད་ཀྱི་འདུག་བཙན་གནོན་ཞུ་རྒྱུ་དེ་ང་རང་ཚོས་ཐག་བཅད་བཞག་པ་ན་ཡག་ས་རེད། ཡ་བཀའ་ཤག་དང་རྒྱལ་བ་རིན་པོ་ཆེ་དགོངས་སྐོར་ཞུས་པ་ཡིན་ན་སྐུ་ལས་ཁག་རོགས་རེད། གལ་སྲིད་ང་ཚོས་ཀྱི་དེ་ཨུ་ཚུགས་རྒྱབ་རྒྱུ་འཁྲུལ་བས་ན་ང་ཚོས་འཁྲུལ་བས་ན་ཅིག་ལ་ས་ཞོར་ར་པས་སྒོ་རྒྱབ་ཐག་གཅོད་བྱས་ཤག་ཟེར་ཅིག་བཀའ་ལག་སྐྱེལ་དང་སྤྲད་པའི་དབང་ཚད་ལས་བརྒལ་ཞེས་ཁོ་ཚོས་ཐག་གཅོད་བྱས་ཤག་ཟེར་ཅིག་དེ་བྱས་པ་ན་ང་ཚོས་བསྐྱར་ནས་རྩོད་ས་རྒྱབ་ལོགས་ལ་རྩོད་ས་ལ་གཅིག་ཡོད་རེད་བ། ག་རེ་ཟེར་ན་དེ་ང་ཚོས་ཀྱི་སྤྲད་རྒྱུ་མེད་བཀའ་ལག་སྐྱེལ་བྱས་ཙང་ཁོ་ཚོས་བསམ་བློ་འདི་འདྲ་ཅིག་བཏང་ཡོད་ས་རེད། མ་ནས་ང་ཕོད་དང་ཁོ་ཚོས་ཀྱི་བསམ་བློ་ཏན་ཏན་དེ་འདྲ་ཅིག་ནང་ཁུལ་གྱི་གྲོས་བསྡུར་ལ་བསམ་བློ་བྱས་ཅིག་དེ་འདྲ་ཅིག་བཏང་ཤག་ད་ཁོ་བསམ་བློ་ཡག་པོ་རེད་བ། མཇུག་མ་ནག་ཁུང་ཆགས་ན་ཁོ་རང་ཚོ་ནག་ཁུང་ཆགས་འགྲོ་གི་རེད། གང་བྱས་ད་ནག་ཁུང་ད་ང་ཚོ་རྟག་པར་ཞིག་ང་ཕོད་ལ་ནག་ཁུང་ལ་བཟོས་ཏེ་བྱས་ཅིག་ངོས་འཛིན་ཡག་པོ་ལ་ཡོད་མ་རེད་བ། ད་གང་བྱས་ང་ཚོས་ནམ་ཞག་རྒྱུན་དུ་ང་ཚོས་ཤོར་བ་དེ་ཁོ་ཚོས་ཤོར་ཤག་དང་ཁོ་ཚོས་འཇོན་མི་འདུག་ཟེར་གི་ཁ་བཏང་ཡ་མི་འདུག་ཁོ་ཚོས་དངོས་གནས་དྲང་གནས་སྐབས་དེ་ཚོ་གི་འབད་བརྩོན་ལ་ག་ཚོད་བྱས་འདུག་བློས་གཏོང་ལ་ག་ཚོད་བྱས་འདུག་དེ་ལྟ་མཁན་དང་དེའི་ཐོག་ལ་ཅིག་བསམ་བློ་བཏང་མཁན་ལ་ཅིག་ཁྱོན་ནས་མི་འདུག་ཨ། བྱས་ཙང་ཅིག་མཐའ་མའི་གི་གྲུབ་འབྲས་དེ་ཤོར་རེད་བ། ད་གང་ཅི་མ་དེ་མཐའ་མའི་གྲུབ་འབྲས་དེ་ཤོར་རེད། ཡིན་ན་ལ་མཐའ་མའི་གྲུབ་འབྲས་དེ་ཤོར་རེད་དེ། ཡིན་ན་མ་ཤོར་གོང་ལ་ཁོ་ཚོས་ཀྱི་འབད་བརྩོན་ལ་ཅིག་ག་ཚོད་བྱས་འདུག་བློས་གཏོང་ལ་ཅིག་ག་ཚོད་བྱས་འདུག་ཟེར་དེ། འདི་ཡང་གལ་ཆེན་པོ་ཅིག་རེད་བསམ་གི། ད་མི་རབས་གསར་པའི་ངོས་ནས་ཤེས་དགོས་ཡ་དེ། ནའོ་ལ་འདི་ཧང་སང་གལ་ཆེ་བ་ར། དེ་ཁོ་ཚོས་ཀྱི་མི་གཤིས་དང་ཀུན་སློང་ལ་ཐུག་བསྡད་རྒྱུ་ཅིག་རེད་བ། ཤོར་རེད་ཟེར་དེ་ཁོ་སྟོབས་ཆེ་ཆུང་ལ་བལྟས་ཅིག་ཤོར་གི་རེད་བ། ཡིན་ན་ལ་རྩ་བའི་གི་དཔེ་དེ་ཀུན་སློང་དང་ཅིག་ག་རེ་ཟེར་ན་འབད་བརྩོན་ཟེར་དེ་ཁོ་མི་གཤིས་ཀྱི་གནད་དོན་དང་རྒྱལ་ཞེན་གྱི་གནད་དོན་དང་རིགས་ཞེན་གྱི་འགན་ཁུར་གྱི་བསམ་བློ་དང་འབྲེལ་བཞག་རྒྱུ་ཅིག་རེད་བ། ལའོ་ལ་དེ་འདྲས་ཡིན་དུས་སྐབས་སུ་ཁོ་ཚོས་ཀྱི་དགོངས་པ་དེ་འདྲས་ཅིག་ཏན་ཏན་བཞེས་ཤག་དེ་བཞེས་པ་ཡིན་པ་སོང་ཙང་ད་ལྟ་རྒྱལ་བ་རིན་པོ་ཆེ་གི་རྗེས་ལ་བཀའ་གནང་ཡ་དེ་ག་རེ་ཟེར། དེ་ངས་ཀྱི་ང་ཕོད་ལ་སྤྲད་རྒྱུ་གི་དབང་ཚད་ལས་བཀའ་ལག་སྐྱེལ་དང་འགལ་ཞེས་གསུང་ཡས་ཀྱི་གསུང་བདེ་བོ་ཡང་ཡོད་རེད། ད་དེ་མ་བྱས་ན་ནི་ཁོ་ཚོ་མའི་ཛ་དྲག་སྐོར་ཅིག་ང་ཚོས་ཀྱི་ས་མཚམས་ལ་ཁ་བ་བཏང་སྟངས་ཅིག་བཀའ་བཏང་སྟངས་ཅིག་རེད་ཟེར་སྡིགས་ར་དེ་བསྐོར་ཡོང་གི་འདུག་བ། ཨ་ནི་ཁྱེད་རང་ཚོ་ལོག་རྒྱུགས་ཟེར་བཟོ་འདྲ་དང་འདྲ་མི་འདྲ་དེ་ལབ་བསྡད་ཡོད་བ། ང་ཕོད་ཀྱི་ལབ་ཡོད་རེད། ང་ནི་ད་ཆབ་མདོ་བཅིངས་འགྲོལ་ཨུ་ཡོན་ལྷན་ཁང་གི་མི་ཆགས་རེད། ཨ་ནི་ཁོ་ཚོ་ཡར་ཧྲ་ཏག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 ་ཡར་སྐྱེལ་རོགས་བྱེད་ཟེར་ལབ་འདུག་བ། དེ་བར་དུ་ག་རེ་ཟེར་ན་དེ་སྐད་ཆ་ལོ་ཅིག་ནན་པོ་ལོ་ཅིག་ལབ་བསྡད་ཡོད་རེད། བྱས་ཙང་ད་གང་ཅི་ཐུགས་སུ་བྱས་ཅིག་ལྷ་5་པའི་23་ཉིན་དེ་བཙན་གནོན་འོག་ནས་དེ་བཞག་རེད། གྲོས་མཐུན་ཟེར་ན་འདྲ་ཅིག་ཆོད་གན་དེ་བཞག་རེད། རྒྱལ་བ་རིན་པོ་ཆེ་མཁྱེན་ཡོད་མ་རེད། རྒྱལ་བ་རིན་པོ་ཆེ་རླུང་འཕྲིན་ལས་ཁུངས་ནས་མ་གཏོགས་ང་ཕོད་དང་དེ་ཚོས་ཀྱི་ཡར་སྙན་སེང་ཞུས་ཡོད་མ་རེད། 10་པའི་གི་25་ཡིན་ན་11་ད་10་པའི་ནང་ལ་རེད། ཟླ་བ་5་གི་རྗེས་ལ་གཞི་ནས་ང་ཕོད་ཡར་སླེབས་བྱས། ཀྲང་ཅིན་ཝུའུ་དང་དེ་ཚོ་ཡར་སླེབས། ང་ཕོད་ཡར་སླེབས་བྱས་བོད་ལྗོངས་ཚོགས་འདུ་ཆེན་མོ་ཚོགས་བྱས་གཞི་ནས་མར་ཏར་དེ་བཏང་ཡོད་རེད། ཟླ་བ་5་ཡི་རྗེས་ལ། བྱས་ཙང་ད་དེ་འདྲ་བཏང་ཡོང་དུས་ད་ང་ཚོས་ཀྱི་གྲོས་མཐུན་འདི་ལ་ད་ག་ཟེར་ན་ད་འདུག་སེ་ནམ་རིང་འབྲུག་གིས་འཁྱོལ་ཐབས་བཟོ་འདྲ་ཞིག་ད་ཁས་ལེན་མ་བྱས་ཀ་མེད་ལུ་ཆགས་བསྡད་རྒྱུ་གི་ཅིག་གནས་སྟངས་བྱུང་ར་བ། འོ་དེ་དེ་ག་ཟེར་ན་ད་ཁས་ལེན་གྱི་རྣམ་པ་ལུ་ཅིག་གནང་ཡོད། ད་གང་ཅི་ད་ཁས་ལེན་ཡིན་ཟེར་ན་འདྲ་ད་ཐུན་མོང་གི་ཐོག་ནས་ཅིག་ང་ཚོ་ཅིག་ད་ཅིག་བྱེད་ཀྱིན་ཟེར་བྱུང་ར། འོ་དེ་བྱས་རྗེས་གནས་ཚུལ་ལུ་དེ་འདྲ་ཞིག་བྱུང་བསྡད་ཡོད་རེད། དེ་བྱེད་དུས་སྐབས་སུ། ད་ཡིན་པ་ཡིན་ན་ལ་དེ་བྱུང་དུས་སྐབས་སུ་མ་ནི་ཡའི་ལྷ་ས་ལ་ཡོང་དུས་སྐབས་སུ་ཁ་ཙག་ཙག་བྱས་ནས་ཡོང་བ་དང་ང་ཚོས་དང་ཅིག་ད་འདོད་པ་ཡོད་མིན་ལ་མ་ལྟོས་པའི་ཅིག་རྣམ་འགྱུར་ལུ་ཅིག་བསྟན་ཞི་བའི་གི་ཐོག་ནས་ཡོང་རྒྱུ་ལུ་ཅིག་རེད་བ། དེ་ལ་དེ་ཡང་ཁོ་ཅིག་གནས་ཚུལ་གཅིག་རེད། ཡིན་པ་ཡིན་ན་རྒྱ་མིས་མགོ་སྐོར་ག་རེ་བཏང་ཡོད་རེད་ཟེར་ན། བོད་ཀྱི་ས་ཐོག་ལ་མ་སླེབས་བར་དུ་བོད་ནང་ལ་ག་རེ་རྒྱ་མི་ག་རེ་བྱེད་ཡོང་བ་རེད་ཟེར་ན། ཕྱི་རྒྱལ་བཙན་འཛུལ་བས་བོད་དེ་ཨ་ནི་རྦད་དེ་བཙན་གནོན་འོག་ལ་བཅུག་ཤག་སྐད་ཆ་དེ་བཤད་རེད། བོད་ཀྱི་ས་ཐོག་ལ་མ་སླེབས་བར་དུ་མ་ནི་ཡ་ཐོག་མ་ཡ་ནང་ལ་ཡ་འཛུལ་དུས་སྐབས་སུ་བོད་ནང་ལ་རྦད་དེ་ཕྱི་རྒྱལ་བཙན་འཛུལ་བ་གིས་ཨ་ནི་བོད་དེ་ཨ་ནི་བཙན་བཟུང་བྱས་པ་དང་ཨ་ནི་གཉའ་གནོན་དང་བཤུ་གཞོག་བཏང་གི་འདུག་ཟེར་བ་རེད། ད་ཕྱི་རྒྱལ་བཙན་འཛུལ་ཟེར་དུས་སྐབས་སུ་དངོས་གནས་བྱས་ན་བོད་ལ་ཕྱི་རྒྱལ་བཙན་འཛུལ་ཡོད་མ་རེད། ཧིའུ་རི་ཅར་སོན་ཡོད་རེད། དེ་ནི་རྒྱ་གར་གཞུང་གི་ལས་བྱེད་རེད། ད་དབྱིན་ཇི་ནི་འགྲོ་ཚར་རེད་བ། ཨ་ནི་ཕོག་སི་ལབ་མཁན་དེ་ང་ཚོ་ཆབ་མདོ་ལ་ཁ་པར་བཏང་མཁན་བྱས་པ་ཁོ་ནི་མེད། ཁོ་ཚོས་ཟིན་མི་ཡིན་པ། ད་རི་ཅར་སོན་གྱི་ལས་བྱེད་ཁོ་རང་གི་ལས་བྱེད་ཨེམ་ཆི་བཟོ་འདྲ་དང་དེ་འདྲས་ཀྱི་ལས་བྱེད་བཟོ་འདྲ་ད་ལས་བྱེད་བཟོ་འདྲ་གཅིག་གཉིས་བྱས་མ་ཚོ་ཨ་ནི་ཧ་ར་དང་ཨབ་ཤི་ཐ་ན་ལབ་མཁན་བྱས་པ་ང་ཚོའི་Seven Years in Tibet བྲིས་མཁན། ཨོ་དེ་ཚོས་ཁོ་ཚོ་ག་ཟེར་ན་མི་གཉིས་ཚོ་ཅིག་ཡོང་ང་ཡོད། དེ་མིན་ཚོ་མདོར་བསྡུས་བཤད་ན་སྐབས་དེ་དུས་ཕྱི་རྒྱལ་བའི་མི་བདུན་ལྷག་ད་ཡོད་ཀྱི་མ་རེད། བྱས་ཙང་ཕྱི་རྒྱལ་བཙན་འཛུལ་ཟེར་གྱི་དེ་ཁོ་ཚོ་ཁ་གཡར་ས་རེད། མ་ནི་ཐོག་མ་ཡ་ཨུ་ཚུགས་རྒྱབ་ཀྱི་འཛུལ་ཡོང་དུས་སྐབས་སུ། ཡ་འཛུལ་གྱི་ཚང་མ་ས་ཆ་དེ་དབང་ཟེར་ན་དེ་ཅིག་བསྡད་ས་དེ་རག་ཚར་བ་དང་ད་ཁོ་ཚོས་ཕྱི་རྒྱལ་བཙན་འཛུལ་ཟེར་དེ་སྐད་ཆ་མེད། དངོས་གནས་ཀྱི་དོན་དམ་པའི་ཁོ་ཚོས་ག་རེ་བྱེད་ག་ཡོང་རྒྱུ་དེ་ཁོ་ཚོས་བཤད་ལར་བ། ཨ་ནི་ལྷ་ས་ལ་ཡར་སླེབས་ཀྱི་རྐང་པ་ཚུགས་ཚར་བའི་རྗེས་ལ་མ་ནི་ཡ་དང་པོ་ཕྱི་རྒྱལ་བཙན་འཛུལ་བའི་གི་རེད་ལབ་ན་མ་ཚོ་སྐུ་དྲག་དང་དགོན་པ་གྲྭ་ཚང་ཚང་མ་ལོག་གི་ཤུགས་རྒྱག་ཡ་ལུགས་ཡོད་རེད་བ། ད་ཡར་ཆ་ཚང་སླེབས་ཚར་བ་དང་གཞི་ནས་ཁོ་ཚོས་ག་རེ་ལབ་རེད་ཟེར་ན། མངའ་བདག་ཆེན་པོ་གསུམ་དེ་འོག་ལ་ཨ་ནི་ཡར་ལངས་ཞིང་བྲན་ཁྲི་ཚོ་100་ཨ་ནི་རྦད་དེ་གནས་བསྡད་ཤག་དེ་ཚོ་ཡང་ང་ཚོས་ཡར་ལངས་ཞིང་བྲན་ཁྲི་ཚོ་100་དེ་ཡར་ག་རེ་ཟེར་ན་སྐྱོབ་ག་ཡོང་ཡིན་ཟེར་སྐད་ཆ་དེ་བཤད་རྗེས་གཞི་ནས་ད་ཁོ་ཚོས་ཀྱི་མངོན་འདོད་བརྗོད་ར། མདོར་བསྡུས་ནས་བཤད་ན་བོད་གཞུང་གི་ནུས་པ་མེད་དུ་བཏང་ཡས། བོད་ཀྱི་དགོན་པ་བླ་བྲང་ཁག་གི་ནུས་པ་མེད་བཏང་ཡས། སྐུ་དྲག་གི་ནུས་པ་མེད་པ་བཏང་ཡས། ད་དེ་ད་བོད་ཆོལ་ཁ་གསུམ་ཡོངས་ཁོ་རང་ལ་དཔེ་བཞག་ཡ་ད། འོ་འདུག་སེ་བྱས་རྗེས་ཁོ་ཚོས་ཀྱི་མགོ་སྐོར་བཏང་སྟངས་ལུགས་དེ་འདུག་སེ་བཏང་འདུག་དུས་སྐབས་དེའི་སྐབས་སུ་བོད་པའི་གི་ཅིག་ཆབ་སྲིད་ཀྱི་སྒྲོམ་གཞི་དང་འཛིན་སྐྱོང་གི་སྒྲོམ་གཞི་ནང་ལ་སྐྱོན་ཡོད་རེད་ཟེར་ན་སྐྱོན་ཏན་ཏན་ཡོད་རེད། རྒྱ་མི་སླེབས་རྗེས་དེའི་ཐོག་ལ་བཟོ་བཅོས་ལུགས་བྱས་ཡོད་རེད། བྱས་ཡོད་རེད། ཡིན་ན་ལ་སྐྱོན་ཡོད་པ་དེ་སྐབས་དེ་དུས་རྒྱ་མི་གི་བཅིངས་འགྲོལ་ཟེར་ན་འདྲ་དེ་བཅོས་བསྒྱུར་མ་བྱས་གོང་ལ་ཨ་ནི་བོད་པས་བྱས་ཚར་རེད་བ། ཆིངས་ཡིག་དོན་ཚན་17ནང་ལ་ཚེ་ས་རང་འཇགས་བཞག་གི་ཡིན་ཟེར་ལབ་ཡོད་རེད། སྐུ་དྲག་གི་ཐོབ་ཐང་། དགོན་པའི་གི་ཐོབ་ཐང་། རྒྱལ་བ་རིན་པོ་ཆེའི་ཐོབ་ཐང་ཚང་མ་ལོ་རང་འཇགས་རང་འཇགས་རང་འཇགས་ཡོད་ཟེར་གྱི་ཡོད་མ་རེད། ཡར་སླེབས་ཚར་བ་དང་དེ་ཚོ་ཚང་མ་རང་འཇགས་མ་འཛིན་པའི་ད་མངའ་བདག་ཆེན་པོ་གསུམ་ཟེར་ན་ཨ་ནི་ད་ཁོ་ཚོས་རང་འཇགས་ཡོད་ལབ་ས་ཚང་མ་ལོ་ག་ཟེར་ན་རྡུང་རྡེག་བཏང་ཡས་ཀྱི་གཞི་གཙོ་བོ་དེ་ཆགས་བསྡད། དོན་ཚན་17ནང་ལ་རྒྱལ་བ་རིན་པོ་ཆེའི་སྐུ་དབང་དང་ཆོས་ཀྱི་དབང་ཆ་དང་དེ་སྲོལ་རྒྱུན་གྱི་ག་རེ་བྱེད་ཀྱི་ཡོད་ཚང་མ་ལོ་རྦད་དེ་འགྱུར་བ་མེད་རང་འཇགས་ཡིན་ཟེར་སོ་རེད། ད་མེད་ཧ་ལམ་དམག་མི་ལ་ཡོང་ཡས་ལུགས་ཤིག་མེད་ཚོ་གཞན་པ་ཚང་མ་རང་འཇགས་ཡིན་མདོག་མདོག་ལ། སྤྱི་བཏང་གྲོས་མཐུན་ཁོ་རང་ལ་འགལ་ཟླ་མང་པོ་ཡོད་རེད། དམིགས་ཡུལ་གཙོ་བོ་དེ་ཁོ་རང་ཚོ་ཡར་ཡོང་རྗེས་ལྟ་བ་གཅིག་གྱུར་བཟོ་ཡས་ཀྱི་བསམ་བློ་བཏང་ཡས་ཀྱི་འབད་བརྩོན་ཐོག་མའི་ཆ་ལ་འདི་འདྲས་ཅིག་འཁྱེར་ཡོད་ས་རེད་བ། ལགས་འོང་ལགས། ད་ལྟ་ད་སྟོབས་ལགས་ཀྱིས་ང་ཚོ་ཡང་1951གི་ཟླ་བ་5པའི་ཚེས་23ཉིན་ཀ་བཞག་པའི་དོན་ཚན་17གྱི་ཆིངས་ཡིག་འདི་དང་འབྲེལ་ཡོད་ཀྱི་གནས་ཚུལ་ད་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་། སྟོབས་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་རོགས་ལགས། ལོ། ད་ད་ལྟ་ང་ཚོས་ཡང་ལེ་ཚན་འདི་མཇུག་མ་སྒྲིལ་གོང་དེ་ཆིངས་ཡིག་དོན་ཚན་17ཟེར་ཡག་གི་ནང་དོན་ག་རེ་ཡིན་མིན་དེ་ནི་དེ་ངོ་སྤྲོད་གནང་པ་ཅིག་ཡོད། སྤྱི་ལོ་1951ཟླ་བ་5པའི་ཚེས་23ཉིན་པེ་ཅིང་ལ་བརྒྱབ་པའི་གྲོས་ཆོད་དང་པོ་ས། བོད་ཀྱི་མི་མང་རྣམས་མཐུན་སྒྲིལ་བྱས་ཏེ་ཕྱི་རྒྱལ་བཙན་དབང་རྒྱལ་ཁབ་ཀྱི་བཙན་ཤུགས་བོད་ནས་མཐར་སྐྲོད་གཏོང་དགོས་ཟེར་འདོད་རེད། དོན་ཚན་དང་པོ་དེ་ཡིན་པ་འདྲ། བོད་ཀྱི་མི་མང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་མེས་པོའི་རྒྱལ་ཁབ་ཁྱིམ་ཚང་ཆེན་པོའི་ནང་དུ་ལོག་དགོས། གཉིས་པ། མི་དམངས་བཅིངས་འགྲོལ་དམག་བོད་དུ་བསྐྱོད་དེ་རྒྱལ་ཁབ་བརྟན་པོ་སྲུང་རྒྱུ་ལ་བོད་ཀྱི་ས་གནས་སྲིད་གཞུང་ནས་རོགས་རམ་ལྷུར་ལེན་བྱེད་རྒྱུ། གསུམ་པ། ཀྲུང་གོ་མི་དམངས་ཆབ་སྲིད་གྲོས་ཚོགས་ཀྱིས་གུང་ཐུང་རྐང་གླིང་གི་མི་རིགས་སྲིད་ཇུས་གཞིར་བཟུང་སྟེ། ཀྲུང་དབྱང་མི་དམངས་སྲིད་གཞུང་ནས་ཆིག་སྒྲིལ་གྱི་འགོ་ཁྲིད་འོག་བོད་ཀྱི་མི་དམངས་ལ་མི་རིགས་ཀྱི་ས་གནས་རང་སྐྱོང་ལག་ལེན་བྱེད་རྒྱུའི་དབང་ཆ་ཡོད་ས། གུང་ཐུང་རྐང་གླིང་ཟེར་འདི་ནི་རྒྱ་ནག་གཞུང་གི་རྩ་ཁྲིམས་འདི་མིང་ལ་གུང་ཐུང་རྐང་གླིང་ཟེར་གྱི་ཡོད་རེད་ས། རྒྱ་ནག་གཞུང་གི་རྩ་ཁྲིམས་དང་མཐུན་པའི་ལས་ཀ་བྱེད་རྒྱུ་རེད། ད་དོན་དག་ཡིན་ཉིན་གུང་ཐུང་རྐང་གླིང་གི་མི་རིགས་སྲིད་ཇུས་གཞིར་བཟུང་སྟེ་ས། ཀྲུང་དབྱང་མི་དམངས་སྲིད་གཞུང་ནས་ཆིག་སྒྲིལ་གྱི་འགོ་ཁྲིད་འོག་བོད་ཀྱི་མི་དམངས་ལ་མི་རིགས་ཀྱི་ས་གནས་རང་སྐྱོང་ལག་ལེན་བྱེད་རྒྱུའི་དབང་ཆ་ཡོད། བཞི་པ། བོད་ཀྱི་ཆབ་སྲིད་ལས་ལུགས་ད་མུས་ལ་ཀྲུང་དབྱང་གིས་བསྒྱུར་བཅོས་མི་བྱེད། ཏཱ་ལའི་བླ་མའི་སྔར་ཡོད་གོ་གནས་དང་དབང་ཆ་ཡང་ཀྲུང་དབྱང་ནས་བསྒྱུར་བཅོས་མི་བྱེད། དཔོན་རིགས་མཐོ་དམན་རྣམས་ཀྱང་སྔར་བཞིན་གནས་རྒྱུ་ས། ལྔ་པ། པཎ་ཆེན་ཨེར་ཏེ་ནིའི་སྔར་ཡོད་གོ་གནས་དང་ དབང་ཆ་རང་འཇགས་གནང་དགོས། དྲུག་པ། ཏཱ་ལའི་བླ་མ་དང་པཎ་ཆེན་ཨེར་ཏེ་ནིའི་སྔར་ཡོད་གོ་གནས་དང་དབང་ཆ་ཞེས་པ། ཏཱ་ལའི་བླ་མ་སྐུ་ཕྲེང་13པ་དང་པཎ་ཆེན་ཨེར་ཏེ་ནི་སྐུ་ཕྲེང་9པ་ཐུམ་བུའི་སྐབས་ཀྱི་གོ་གནས་དང་དབང་ཆ་ཟེར། པཎ་ཆེན་9པ་ཟེར་བརྒྱབ་ཡོད་རེད། ང་ཚོས་བོད་གཞུང་གི་བརྩི་ཡག་དེ་པཎ་ཆེན་7པ་རེད། བརྩི་གི་ཡོད་རེད་དེ། རྒྱ་མིས་9པ་ཟེར་ཡག་དེ་བཀྲ་ཤིས་ལྷུན་པོ་ལབ་སྟངས་དེ་རེད། མཁས་གྲུབ་དགེ་ལེགས་དཔལ་བཟང་པཎ་ཆེན་སྐུ་ཕྲེང་དང་པོ་དེ་བརྩི་གི་འདུག་ག། གཉིས་པ་དེ་བསོད་ནམས་ཕྱོགས་ཀྱི་གླང་པོ་ཟེར་དེ་རེད། གཉིས་པ། གསུམ་པ་དེ་དབེན་ས་པ་བློ་བཟང་དོན་གྲུབ་རེད། བཞི་པ་དེ་པཎ་ཆེན་བློ་བཟང་ཆོས་རྒྱན། ལྔ་པ་དེ་ཨ་ནི་པཎ་ཆེན་བློ་བཟང་ཡེ་ཤེས། ཨ་ནི་དྲུག་པ་དེ་པཎ་ཆེན་བློ་བཟང་བསྟན་པའི་ཉི་མ། བདུན་པ་དེ་པཎ་ཆེན་བསྟན་པའི་དབང་ཕྱུག། བརྒྱད་པ་དེ་པཎ་ཆེན་ཆོས་ཀྱི་ཉི་མ། དགུ་པ་དེ་པཎ་ཆེན་འདི་རེད། ད་ལྟའི་པཎ་ཆེན་འདི་རེད། བྱས་ཙང་རྒྱ་མིས་བརྩི་སྟངས་འདི་རེད། ང་ཚོས་དབེན་ས་པ་བློ་བཟང་དོན་གྲུབ་ནས་མ་གཏོགས་བརྩི་གི་ཡོད་མ་རེད། དེ་གཉིས་བར་ལ་ཁྱད་པར་ཡོང་བ་དེ་ང་ཚོས་བདུན་པ་ཟེར་གི་རེད། ཁོ་ཚོས་དགུ་པ་ཟེར་གི་རེད། ཨེར་ཏེ་ནི་9པ་ཐུམ་བུའི་སྐབས་ཀྱི་གོ་གནས་དང་དབང་ཆ། བདུན་པ། ཀྲུང་གོའི་མི་དམངས་ཆབ་སྲིད་གྲོས་ཚོགས་ཀྱི་གུང་ཐུང་བཀའ་ལན་ནང་ཐག་བཅད་པའི་ཆོས་ལུགས་ལ་དད་པ་རང་མོས་བྱས་ཆོག་པའི་སྲིད་བྱུས་ལ་ལག་ལེན་བྱས་ཏེ། བོད་མི་དམངས་ཀྱི་ཆོས་ལུགས་ལ་དད་པ་དང་ཡུལ་གྱི་གོམས་པའི་གཤིས་ལུགས་སོགས་ལ་གཙིགས་འཛིན་བྱེད་རྒྱུ། དགོན་པ་གྲྭ་ཚང་ལ་སྲུང་སྐྱོབ་བྱེད་རྒྱུ། དགོན་པ་གྲྭ་ཚང་གི་ཡོང་སྒོ་ཀྲུང་དབྱང་ནས་བསྒྱུར་བཅོས་མི་བྱེད། བརྒྱད་པ། བོད་ཀྱི་དམག་སྒར་རིམ་གྱིས་བཅིངས་འགྲོལ་དམག་ལ་ཚུར་བསྒྱུར་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ཁབ་སྲུང་བའི་དྲག་ཤུགས་ཁག་ཅིག་ཏུ་བསྒྲུབ་རྒྱུ། དགུ་པ། བོད་ཀྱི་གནས་ཚུལ་དངོས་ཡོད་གཞིར་བཟུང་སྟེ་རིམ་གྱིས་བོད་རིགས་ཀྱི་སྐད་ཆ་དང་ཡི་གེ། སློབ་གྲྭའི་སློབ་སྦྱོང་བཅས་གོང་འཕེལ་དུ་གཏོང་རྒྱུ། 10པ། བོད་ཀྱི་གནས་ཚུལ་དངོས་ཡོད་གཞིར་བཟུང་སྟེ་རིམ་གྱིས་བོད་ཀྱི་སོ་ནམ་དང་འབྲོག་ལས། བཟོ་རིག། ཚོང་ལས་རྣམས་གོང་འཕེལ་དུ་བཏང་ནས་མི་དམངས་ཀྱི་ལྟོ་གོས་སོགས་ཇེ་ལེགས་སུ་གཏོང་རྒྱུ། 11པ། བོད་ཀྱི་ལམ་ལུགས་སྣ་ཚོགས་ལེགས་བཅོས་བྱེད་རྒྱུའི་སྐོར་ལ་ཀྲུང་དབྱང་ནས་བཙན་ཤེད་མི་བྱེད་པར་བོད་ཀྱི་ས་གནས་སྲིད་གཞུང་རང་ནས་ལེགས་བཅོས་བྱེད་རྒྱུ་དང་། མི་དམངས་ནས་ལེགས་བཅོས་བྱེད་དགོས་ཞུ་དུས་བོད་ཀྱི་འགོ་ཁྲིད་རྣམས་ནས་གྲོས་བསྡུར་གྱི་ཐབས་ཤེས་ལ་བརྟེན་ནས་ཐག་གཅོད་བྱེད་རྒྱུ། 12པ། སྔར་ཕན་གྱི་ཕྱི་རྒྱལ་བཙན་དབང་རྒྱལ་ཁབ་དང་གོ་མིན་ཏང་ལ་ཉེ་འབྲེལ་བྱེད་པའི་དཔོན་རིགས་ནས་ཕྱི་རྒྱལ་བཙན་དབང་རྒྱལ་ཁབ་དང་གོ་མིན་ཏང་ལ་འབྲེལ་ཐག་མཐར་ཕྱིན་པ་བཅད་དེ། ད་ཕྱིན་ངོ་ལོག་སྐྱོན་འདོན་མ་བྱས་ན་ལས་ཚན་རང་འཇགས་བྱས་ཆོག་པའི་སྔ་རྗེས་ལ་རྩད་གཅོད་མི་བྱེད། 13པ། བོད་སྐྱོད་མི་དམངས་བཅིངས་འགྲོལ་དམག་གིས་གོང་གསལ་དོན་ཚན་རྣམས་སྲིད་ཇུས་ལ་སྲུང་བརྩི་བྱེད་རྒྱུ་མ་ཟད། ཉོ་ཚོང་དྲང་གཞག། མི་དམངས་ཀྱི་ཁབ་སྐུད་ཙམ་ཡང་གང་བྱུང་མི་ལེན། 14པ། ཀྲུང་དབྱང་མི་དམངས་སྲིད་གཞུང་ནས་བོད་ཀྱི་ས་གནས་སུ་བྱུང་བའི་ཕྱི་འབྲེལ་གྱི་ལས་དོན་མཐའ་དག་གཅིག་སྒྲིལ་གྱི་སྒོ་ནས་བྱེད་རྒྱུ་དང་། འདྲ་མཉམ་གཉིས་ཕན། ཕན་ཚུན་མངའ་ཁུལ་དང་རང་བཙན་གྱི་དབང་ཆ་ལ་བརྩི་འཇོག་ཐོག་ཉེ་འདབས་རྒྱལ་ཁབ་དང་ཞི་མཐུན་གནས་རྒྱུ། དྲང་འབྲེལ་གྱི་ཚོང་ལས་འཛུགས་རྒྱུ། གོང་འཕེལ་དུ་གཏོང་རྒྱུ་དང་། 15པ། གྲོས་མཐུན་དེ་ཉིད་ལག་ལེན་དུ་བསྟར་བའི་འགན་ལེན་ཀྲུང་དབྱང་མི་དམངས་སྲིད་གཞུང་ནས་བོད་ལ་དམག་སྲིད་ཨུ་ཡོན་ལྷན་ཁང་དང་ས་གནས་དམག་སྒར་གྱི་དམག་སྤྱི་ཁང་འཛུགས་རྒྱུ་དང་། ཀྲུང་དབྱང་ནས་བཏང་བའི་ལས་བྱེད་མ་ཚད་བོད་ཁུལ་གྱི་ལས་བྱེད་པ་ཡང་གང་མང་རུབ་སྟེ་ལས་ཀ་བྱེད་རྒྱུ། དམག་སྲིད་ཨུ་ཡོན་ཁང་ནང་འགྲོ་མི་རྣམས་བོད་ཀྱི་ས་གནས་སྲིད་གཞུང་དང་ཡུལ་ཕྱོགས་སོ་སོའི་དགོན་པ་གཙོ་ཆེ་བཅས་ནས་རྒྱལ་ཁབ་ལ་ཤ་ཞེན་ཡོད་པ། ཀྲུང་དབྱང་མི་དམངས་སྲིད་གཞུང་ནས་བསྐོས་པའི་འཐུས་མི་དང་གནད་ཡོད་ཀྱི་ཕྱོགས་ཚང་མ་མཉམ་འབྲེལ་ཐོག་ནས་མིང་ཐོ་ཕུལ་ཏེ་ཀྲུང་དབྱང་མི་དམངས་སྲིད་གཞུང་ལ་གོ་སྐབས་བསྐོ་གཞག་གནང་བ་ཞུ་རྒྱུ། 16པ། དམག་སྲིད་ཨུ་ཡོན་ལྷན་ཁང་དང་ས་གནས་དམག་སྤྱི་ཁང་དང་བོད་སྐྱོད་མི་དམངས་བཅིངས་འགྲོལ་དམག་བཅས་ཀྱི་འགྲོ་སོང་ཀྲུང་དབྱང་མི་དམངས་སྲིད་གཞུང་ནས་གཏོང་རྒྱུ། བོད་ཀྱི་ས་གནས་སྲིད་གཞུང་ནས་མི་དམངས་བཅིངས་འགྲོལ་དམག་ལ་འབྲུ་དང་། གཞན་ཡང་ཉེར་མཁོ་བསྒྲུབ་རྒྱུ། སྐྱེལ་འདྲེན་བཅས་ལ་རོགས་རམ་བྱེད་རྒྱུ། 17པ། གྲོས་མཐུན་དེ་ཉིད་མིང་རྟགས་བཀོད་འཕྲལ་རྩ་བར་བཟུང་སྟེ་ལག་ལེན་བྱེད་རྒྱུ། ཀྲུང་དབྱང་མི་དམངས་སྲིད་གཞུང་གི་འཐུས་མི་དབང་ཆ་ཚང་མ་ཡོད་པའི་གཙོ་བོ་འཐུས་མི་ལི་ཝུའུ་ཧན་དང་། འཐུས་མི་ཀྲང་ཅིང་ཝུ། ཀྲང་གོ་ཧྭ། སུང་ཀྲི་ཡུན་དང་། བོད་ས་གནས་སྲིད་གཞུང་གི་འཐུས་མི་དབང་ཆ་ཚང་མ་ཡོད་པ་གཙོ་བོ་འཐུས་མི་ང་ཕོད་ངག་དབང་འཇིགས་མེད། འཐུས་མི་ཁེ་སྨད་བསོད་ནམས་དབང་འདུས། ཐུབ་བསྟན་བསྟན་དར། ཐུབ་བསྟན་ལེགས་སྨོན། བསམ་ཕོ་བསྟན་འཛིན་དོན་གྲུབ་ཅེས་གསལ་བའི་གྲོས་ཆོད་ཅིག་བརྒྱབ་ཡོད་པ་རེད། ལོང་། ད་དེ་རིང་གི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གསན་མཁན་རྣམ་པ་ཚོས་དེ་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།